From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ལས་རིམ་གསན་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། དེ་རིང་བོད་རྒྱལ་ལོ་2145 བོད་ཟླ་2པའི་ཚེས་པ་20དང་སྤྱི་ལོ་2018ཀྱི་སྤྱི་ཟླ་4པའི་ཚེས་5འི་ང་ཚོའི་དགོང་དྲོའི་རླུང་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། ལས་རིམ་འགོ་འཛུགས་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། ད་རིང་གི་ལས་རིམ་ནང་། བོད་ཀྱི་སྒྲུང་གཏམ་རྩོམ་པ་པོ་ནག་པོ་སྐལ་བཟང་ལགས་དགོངས་པ་རྫོགས་པ་དེར་བོད་ཕྱི་ནང་ཡོངས་ནས་མྱ་ངན་དང་རྗེས་དྲན་ཞུ་བཞིན་ཡོད་པའི་སྐོར་དང་། ཨ་མི་རི་ཀས་ར་ཤི་ཡ་ལ་དཔལ་འབྱོར་ཉེས་ཆད་འགེལ་ཡོད་པར་མ་ལྟོས་པར། རྒྱལ་སྲུང་འཕུར་མདེལ་ཁག་ཅིག་རྒྱ་གར་ནས་ཉོ་སྒྲུབ་བྱེད་བཞིན་ཡོད་པའི་སྐོར་དང་། ཡང་རྒྱ་ནག་གཞུང་ནས་འཇུ་བཟུང་བྱས་པའི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཞིག་གློད་གྲོལ་དགོས་རྒྱུར་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་འབོད་སྐུལ་ཞུ་བཞིན་ཡོད་པ་དང་། རྒྱ་ནག་གིས་སྤྱི་ཚོགས་དྲ་རྒྱའི་ཐོག་ནས་ཐའེ་ཝན་གྱི་འཐབ་ཕྱོགས་གཅིག་གྱུར་གྱི་ནུས་པ་ཆེ་རུ་གཏོང་ཐབས་བྱེད་བཞིན་ཡོད་པའི་སྐོར་དང་། དེ་བཞིན་ང་ཚོའི་གཟའ་འཁོར་གཅིག་གི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་སོགས་ཡོད་པས། ཐེངས་འདིའི་ཆུ་ཚོད་1རིང་གི་ལས་རིམ་དེ་ཚོ་རིམ་པས་གསན་རོགས་གནང་། ད་ལྟ་སྔོན་ལ་རྣམ་རྒྱལ་ཤཱསྟྲི་ལགས་ནས་ད་རིང་གི་འཛམ་གླིང་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་སྐུ་ཁམས་བཟང་། དོ་དགོང་གི་འཛམ་གླིང་གསར་འགྱུར་ནང་། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་རྒྱ་ནག་དང་ཨ་རིའི་བར་ཚོང་དོན་འཐབ་འཁྲུག་གང་ཡང་མེད་ཅེས་ནན་བཤད་གནང་གི་ཡོད་ན་ཡང་། ཨ་རི་གཞུང་གིས་རྒྱ་ནག་གི་དངོས་ཟོག་ལ་སྒོ་ཁྲལ་གསར་པ་རྒྱག་གི་ཡིན་ཞེས་གསལ་བསྒྲགས་བྱས་རྗེས། རྒྱ་ནག་གིས་ཨ་རིའི་དངོས་ཟོག་རྒྱ་ནག་ལ་ནང་འདྲེན་བྱ་རྒྱུར་ཨ་རིའི་སྒོར་མོ་ཐེར་འབུམ་50སྒོ་ཁྲལ་རྒྱག་རྒྱུ་གསལ་བསྒྲགས་བྱས་ཡོད་པ་རེད། སྲིད་འཛིན་ཀྲམ་གྱིས་རྒྱ་ནག་གི་དངོས་ཟོག་ལ་སྒོ་ཁྲལ་གསར་པ་གསལ་བསྒྲགས་བྱས་ནས་བདུན་ཕྲག་གཅིག་སོང་བའི་རྗེས་སུ། རེས་གཟའ་ལྷག་པའི་ཉིན། སྲིད་འཛིན་ཀྲམ་གྱིས་ཊུའི་ཊར་བརྒྱུད་དེ་ཚོང་དོན་འཐབ་འཁྲུག་ནང་ལོ་མང་པོའི་གོང་ནས་མི་གླེན་པ་དང་གདེང་ཚོད་མེད་མཁན་ཨ་རིའི་སྐུ་ཚབ་བྱེད་མཁན་ཚོས་ཨ་རི་ལ་ཕམ་ཉེས་བཏང་ཟིན་ཡོད་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། ཉིན་མོ་དེ་རང་ལ་ཕོ་བྲང་དཀར་པོའི་དཔལ་འབྱོར་སློབ་སྟོན་པ་ལེ་རི་ཁུད་ལོས། བྷ་ལུམ་བྷག་གསར་འགྱུར་ལ་བརྗོད་དོན་ལ། ད་བར་སྒོ་ཁྲལ་དེ་རིགས་གཅིག་ཀྱང་དངོས་སུ་ལག་བསྟར་བྱས་མེད་པ་དང་། དེ་དག་ནི་གྲོས་འཆར་ཙམ་ཞིག་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་ནག་གི་ཚོང་དོན་ལས་ཁུངས་ཀྱིས་བརྗོད་དོན་ལ། རྒྱ་ནག་གིས་ཨ་རིའི་དངོས་ཟོག་ལ་སྒོ་ཁྲལ་འཕར་མ་འགེལ་རྒྱུ་ག་དུས་འགོ་འཛུགས་བྱེད་ཀྱི་ཡོད་མེད་དེ་ནི། ཨ་རིའི་སྒོ་ཁྲལ་རྣམས་དངོས་སུ་ལག་བསྟར་ག་དུས་བྱེད་ཀྱི་ཡོད་མེད་ལ་རག་ལུས་ཀྱི་རེད་ཅེས་འགྲེལ་བརྗོད་བྱས་བཞག། ཨ་རིའི་འཐབ་ཇུས་དང་རྒྱལ་སྤྱིའི་རིག་པའི་ལྟེ་གནས་ཁང་གི་རྒྱ་ནག་སྐོར་གྱི་ཞིབ་འཇུག་སྡེ་ཚན་འགན་འཛིན་གཞོན་པ་སི་ཀོཊ་ཀེ་ནེ་ཌིས་བརྗོད་དོན་ལ། ཨ་རི་དང་རྒྱ་ནག་གཉིས་ཚོང་དོན་འཐབ་འཁྲུག་ནང་ཞུགས་ཟིན་ཡོད་པར་ཡིད་ཆེས་བྱེད་ཀྱི་ཡོད་པ་དང་། ཕྱོགས་གཉིས་ཀྱིས་གདོང་ལེན་བྱེད་དགོས་པའི་གནད་དོན་ལ་བཅོས་མེད་དུས་ཡུན་ཐུང་ཙམ་གྱི་ཐབས་ལམ་ལ་གྲོས་འགྲིག་བྱུང་ཡོད་ན་ཡང་། ཚོང་དོན་འཐབ་འཁྲུག་དེ་བདུན་ཕྲག་གཅིག་གཉིས་ཀྱི་ནང་མེད་པར་འགྱུར་གྱི་མ་རེད་ཅེས་འགྲེལ་བརྗོད་བྱས་བཞག། རྒྱ་གར་གཞུང་གིས་གསར་འགྱུར་རྫུན་མ་ཁྱབ་སྤེལ་བྱེད་མཁན་ཟེར་བ་བཀག་འགོག་གི་བཀའ་རྒྱ་ཞིག་གསལ་བསྒྲགས་བྱས་པ་དེ་ཉིན་གཅིག་ལས་འཁྱོལ་མི་འདུག་པ་དང་། དེ་ཡང་རེས་གཟའ་ཟླ་བའི་སྔ་དྲོ་རྒྱ་གར་གྱི་དྲིལ་བསྒྲགས་དང་རྒྱང་སྲིང་ལྷན་ཁང་གིས་གསར་འགྱུར་རྫུན་མ་ཁྱབ་སྤེལ་བྱེད་མཁན་ཟེར་བ་དང་དམ་དྲག་བྱ་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། གསར་འགྱུར་རྫུན་མ་ཟེར་བའི་ཐ་སྙད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཀྲམ་གྱིས་ཕྱི་ལོ་2016ལོའི་འོས་བསྡུའི་དྲིལ་བསྒྲགས་ལས་འགུལ་ནང་དྲང་བདེན་མིན་པའི་གནས་ཚུལ་མཁོ་འདོན་བྱེད་མཁན་རེད་ཅེས་མིང་འདོགས་བྱས་རྗེས་ཐ་སྙད་དེ་ཁྱབ་ཡོད་པ་དང་། ཐ་སྙད་དེ་འཛམ་གླིང་ནང་དེང་སྐབས་སྲིད་དབང་གཅིག་སྡུད་པའི་ཆབ་སྲིད་མི་སྣ་དང་སྲིད་གཞུང་གིས་སོ་སོར་མི་འདོད་པའི་གསར་འགྱུར་ལ་བཀག་འགོག་བྱ་རྒྱུར་ཐ་སྙད་གསར་པ་ཞིག་ལ་གྱུར་ཡོད་པ་རེད། རྒྱ་གར་གཞུང་གི་ཐག་གཅོད་དེར་རྒྱ་གར་གྱི་རང་དབང་ཅན་གྱི་གསར་འགྱུར་བརྒྱུད་ལམ་གྱི་མི་སྣ་ཚོས་ཧ་ལས་ཏེ། ཐག་གཅོད་དེ་ལྐོག་ཏུ་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དིའི་ལག་པ་ཡོད་པར་དོགས་པ་བྱས་ནས་སྐྱོན་བརྗོད་བྱས་འདུག་པ་དང་། དེ་ཡང་དུས་སང་རྒྱ་གར་ནང་རྒྱལ་ཡོངས་འོས་བསྡུ་ཆེན་མོ་བྱ་རྒྱུ་ཡིན་པ་དེའི་སྐབས་སུ། ཁོང་གི་སྲིད་དོན་ཚོགས་པར་དགག་བྱའི་གནས་ཚུལ་འདོན་སྤེལ་བྱེད་མཁན་རྣམས་ལ་བཀག་འགོག་བྱ་རྒྱུའི་ཐབས་ཇུས་ཤིག་ལ་ངོས་འཛིན་བྱས་ཡོད་པ་རེད། རྒྱ་གར་གཞུང་གི་དྲིལ་བསྒྲགས་དང་རྒྱང་སྲིང་ལས་ཁུངས་ཀྱི་ཐག་གཅོད་དེར་རྒྱ་གར་གསར་འགྱུར་བརྒྱུད་ལམ་ནང་སྐྱོན་བརྗོད་ཀྱི་ཁ་རྡུང་ཤུགས་ཆེ་བྱུང་ནས་ཆུ་ཚོད་འགའ་ཞིག་སོང་བའི་རྗེས་སུ་རེས་གཟའ་མིག་དམར་གྱི་སྔ་དྲོ་རྒྱུ་མཚན་གསལ་བཤད་གང་ཡང་མེད་པར་ཐག་གཅོད་དེ་ཕྱིར་བསྡུ་གནང་བའི་གསལ་བསྒྲགས་བྱས་ཡོད་པ་རེད། རྒྱ་གར་གཞུང་གིས་གསར་འགྱུར་རྫུན་མ་ཁྱབ་སྤེལ་བྱེད་མཁན་ཟེར་བར་བཀག་འགོག་གི་བཀའ་རྒྱ་ཕྱིར་བསྡུ་བྱས་པ་དེར། རྒྱ་གར་གསར་འགྱུར་རང་དབང་ལ་རྩོད་ལེན་བྱེད་མཁན་ཚོས་དགའ་བསུ་བྱས་འདུག་པ་དང་། རྒྱ་གར་གཞུང་གིས་དམ་དྲག་བྱ་རྒྱུའི་ཐབས་ཤེས་དེ་ནི་འཛམ་གླིང་ནང་གསར་འགྱུར་ལ་དམ་དྲག་བྱ་རྒྱུ་ཚུལ་མིན་གྱི་རྒྱུ་མཚན་དྲངས་ནས་ཐབས་ཤེས་བྱེད་མཁན་གྱི་ཕྱོགས་སུ་བསྐྱོད་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། འོན་ཀྱང་རྒྱ་གར་གསར་འགོད་པ་མང་པོས་རྒྱ་གར་གཞུང་གི་བཀའ་རྒྱ་དང་པོ་དེ་གསར་འགྱུར་ལས་རིགས་ལ་དམ་དྲག་བྱས་ན་ལམ་འགྲོ་ག་འདྲ་ཡོང་བ་འདུག་ཚོད་དཔག་ཅིག་གི་ཆེད་དུ་གསལ་བསྒྲགས་བྱས་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དོ་དགོང་གི་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡོད། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་སྐུ་ཚབ་ཚོས་ཟླ་བ་འདིའི་མཇུག་ཏུ་རྒྱལ་ཁབ་གཉིས་ཀྱི་ཆེས་མཐོའི་དབུ་ཁྲིད་ཀྱི་ལྷན་འཛོམས་གནང་རྒྱུའི་གྲ་སྒྲིག་བྱེད་ཕྱོགས་སྐོར་ལ་གྲོས་བསྡུར་བྱས་འདུག་པ་དང་། དེ་ནི་འཛམ་གླིང་ནང་བྱང་ཀོ་རི་ཡའི་རྡུལ་ཕྲན་ལས་འཆར་དང་འབྲེལ་ནས་འཁོན་འཛིན་ཡོད་བཞིན་པ་སེལ་ཐབས་བྱེད་བཞིན་པའི་སྐབས་འདིར་བྱུང་བ་ཞིག་ཡིན་པ་རེད། རྒྱལ་ཁབ་གཉིས་ཀྱི་ས་མཚམས་གྲོང་གསེབ་ས་ཁུལ་པན་ཇུ་མུན་ནང་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ལས་བྱེད་ཚོས་སྤྱི་ཟླ་4་པའི་ཚེས་27་ཉིན་ཆེས་མཐོའི་དབུ་ཁྲིད་ཀྱི་ལྷན་འཛོམས་གནང་སྐབས་སྲུང་སྐྱོབ་དང་གོ་བབ་སྣེ་ལེན། གསར་འགྱུར་འགོད་སྤེལ་བྱེད་ཕྱོགས་སོགས་ཀྱི་སྐོར་ལ་གྲོས་བསྡུར་བྱས་ཡོད་པ་དང་། ལྷོ་ཀོ་རི་ཡའི་སྲིད་འཛིན་ལས་ཁུངས་ཀྱིས་བརྗོད་དོན་ལ། ཕྱོགས་གཉིས་སྐུ་ཚབ་ཚོས་མཐའ་མའི་ཐག་གཅོད་མ་བྱུང་བར་གྲོས་མོལ་ཚོགས་འདུ་དེའི་ནང་གྲོས་བསྡུར་ཇི་བྱུང་སྐོར་ལ་གང་ཡང་ཕྱིར་བསྒྲགས་བྱེད་རྒྱུ་མེད་པའི་ཐག་གཅོད་བྱུང་བ་རེད་ཅེས་འགྲེལ་བརྗོད་བྱས་བཞག། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇུང་ཨུན་གྱིས་ཆེས་མཐོའི་དབུ་ཁྲིད་ཀྱི་ལྷན་འཛོམས་གནང་ཡུལ་ས་གནས་སུ་ཕེབས་ཕྱོགས་སྐོར་ལ་ལས་དོན་གྲ་སྒྲིག་ཚོགས་འདུ་གཉིས་པ་ཞིག་རིང་མིན་བྱ་རྒྱུ་ཐུགས་གཏན་འཁེལ་ཡོད་པ་དང་། གསར་འགྱུར་བརྒྱུད་ལམ་ནས་གནས་ཚུལ་ཁྱབ་སྤེལ་བྱུང་བར་གཞིགས་ན། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇུང་ཨུན་གྱིས་མཛའ་མཐུན་གྱི་རྣམ་འགྱུར་མཚོན་ཐབས་ལ། ལྷོ་ཀོ་རི་ཡ་གཉིས་ཀྱི་དམག་མིས་ས་ཐིག་དབྱེ་མཚམས་ནས་རྐང་ཐང་ཡོང་གི་རེད་ཅེས་གནས་ཚུལ་ཐོན་ཡོད་པ་རེད། གྲ་སྒྲིག་ལས་དོན་ཚོགས་འདུའི་ཐོག་ཀིམ་ཇོང་ཨུན་དང་ལྷོ་ཀོ་རི་ཡའི་སྲིད་འཛིན་གཉིས་དུས་ཡུན་རིང་ཐུང་ཇི་ཙམ་ཐུག་འཕྲད་བྱེད་དགོས་པའི་སྐོར་ལ་ཡང་གྲོས་བསྡུར་བྱེད་རྒྱུ་ཡིན་པ་རེད། གཟའ་འཁོར་སྔོན་མར་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ཆེས་མཐོའི་ལས་བྱེད་ཚོ་ཐུག་འཕྲད་བྱས་རྗེས་རྒྱལ་ཁབ་གཉིས་ཀྱི་ཆེས་མཐོའི་དབུ་ཁྲིད་ཀྱི་ལྷན་འཛོམས་ཀྱི་དུས་ཚོད་གཏན་འཁེལ་བྱུང་ཡོད་པ་དང་། ལྷོ་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཚོས་བརྗོད་དོན་ལ། ཕན་མན་ཇུན་དུ་བྱ་རྒྱུའི་ཆེས་མཐོའི་དབུ་ཁྲིད་ཀྱི་ལྷན་འཛོམས་དེར། བྱང་ཀོ་རི་ཡས་རྡུལ་ཕྲན་གོ་མཚོན་མེད་པ་བཟོ་ཕྱོགས་ལ་གཙོ་བོར་དམིགས་བསལ་བཟུང་ནས་གྲོས་བསྡུར་གནང་གི་རེད་ཅེས་འགྲེལ་བརྗོད་བྱས་འདུག་ཀྱང་། བྱང་ཀོ་རི་ཡའི་གཞུང་འབྲེལ་གསར་འགྱུར་ལས་ཁང་སོགས་ཀྱིས་གནད་དོན་དེའི་སྐོར་ལ་ད་བར་གང་ཡང་འགྲེལ་བརྗོད་བྱས་མེད་པ་རེད། ཨ་རིའི་སྲིད་འཛིན་ཌོ་ནལ་ཏྲམ་དང་ཀིམ་ཇོང་ཨུན་གཉིས་སྤྱི་ཟླ་5་པའི་ཟླ་མཇུག་ལ། ཐུག་འཕྲད་བྱ་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་དང་། 1950་ནས་1953་བར་ཀོ་རི་ཡའི་དམག་འཐབ་བྱུང་རྗེས། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ཆེས་མཐོའི་དབུ་ཁྲིད་ཀྱི་ལྷན་འཛོམས་ཐེངས་གཉིས་གནང་ཟིན་ཡོད་པ་རེད། ར་ཤི་ཡའི་རྒྱལ་ས་མོ་སི་ཀོར་ཡོད་པའི་ཨ་རིའི་གཞུང་ཚབ་ལས་ཁུངས་ནས། ཨ་རིའི་གཞུང་ཚབ་ལས་བྱེད་དང་ཁོང་ཚོའི་ནང་མི་བཅས་མི་གྲངས་བཅུ་ཕྲག་གཉིས་ཙམ་ཞིག་རེས་གཟའ་ཕུར་བུའི་ཉིན་ཨ་རིར་ཐོན་ཡོད་འདུག་པ་དང་། དེ་ནི་དབྱིན་ཡུལ་ནང་ར་ཤི་ཡའི་སོ་ཉུལ་བ་ཟུར་པ་ཞིག་ལ་ལུས་ཀྱི་རྩ་ཕྲན་ཡོངས་སུ་ནུས་མེད་བཟོ་བའི་དུག་རྫས་བཏང་བའི་གནས་ཚུལ་བྱུང་རྗེས། ཨ་རི་དང་ར་ཤི་ཡ་གཉིས་ཀྱིས་གཅིག་གི་ཐག་གཅོད་ལ་གཅིག་གིས་དགྲ་ཤ་ལེན་པའི་གནས་ཚུལ་ཞིག་ཡིན་པ་རེད། མོ་སི་ཀོར་ཡོད་པའི་ཨ་རིའི་གཞུང་ཚབ་ལས་ཁང་ནས་སྤྱི་སྤྱོད་རླངས་འཁོར་གསུམ་ནང་འགྲུལ་པ་རྣམས་གནམ་ཐང་ལ་སྐྱེལ་འདྲེན་བྱས་འདུག་པ་དང་། དེ་ནི་རེས་གཟའ་ཕུར་བུའི་ཉིན་གཞུང་ཚབ་ལས་བྱེད་དེ་དག་མོ་སི་ཀོ་ནས་ཐོན་དགོས་གྱུར་པའི་དུས་བཀག་གོང་ཐོན་པ་ཞིག་ཡིན་པ་རེད། སྤྱི་ཟླ་3་པའི་ཚེས་4་ཉིན་སོ་ཉུལ་བ་ཟུར་པ་སེར་ཀེ་སི་ཏི་རི་པེལ་དང་ཁོང་གི་བུ་མོ་གཉིས་ལ་དུག་རྫས་བཏང་བའི་དོན་རྐྱེན་བྱུང་རྗེས། རྒྱལ་ཁབ་མང་པོས་ར་ཤི་ཡའི་གཞུང་ཚབ་ལས་བྱེད་ཕྱིར་འབུད་བཏང་བའི་གནས་ཚུལ་བྱུང་ཡོད་པ་དང་། དབྱིན་ཇི་གཞུང་གིས་དུག་རྫས་དེ་རིགས་དེ་སྔ་སོ་བེད་སྤྱི་མཐུན་རྒྱལ་ཁབ་སྐབས་བཟོ་སྐྲུན་བྱས་པའི་ནུས་པ་དང་ཕྱོགས་མཚུངས་པའི་དམག་མིའི་ཚད་གཞི་ལྡན་པ་ཞིག་དུག་རྫས་ཤིག་རེད། རིགས་བཏང་འདུག་ཅེས་སྐྱོན་འཛུགས་བྱས་ཡོད་པ་རེད། རྒྱལ་ཁབ་གཉིས་ཀྱི་སོ་ཉུལ་བྱེད་མྱོང་ཡོད་པ་དེ་དབྱིན་ཡུལ་ལ་བྲོས་བྱོལ་དུ་འབྱོར་ཡོད་པ་དང་། ཁོང་དང་བུ་མོ་གཉིས་དབྱིན་ཇིའི་གྲོང་ཁྱེར་སི་ལར་སི་བྷག་གི་ལྡུམ་ར་ཞིག་གི་ནང་ངལ་གསོའི་རྐུབ་སྟེགས་དུ་དྲན་མེད་དུ་ལྷག་ཡོད་པ་དང་། དབྱིན་ཇི་གཞུང་གིས་དེ་ནི་ལྐོག་གསོད་ཀྱི་ཐབས་ཇུས་ཤིག་ཡིན་པ་དང་། དོན་རྐྱེན་དེའི་རྒྱབ་ཏུ་ར་ཤི་ཡ་ཡོད་པའི་ནག་འཛུགས་བྱས་ཡོད་པ་རེད། ལྷོ་ཨ་ཧྥེ་རི་ཁའི་རྒྱལ་ཁབ་བྷ་ར་ཟིལ་གྱི་སྲིད་འཛིན་ཟུར་པ་ལུའིས་ཨི་ན་དོ་ཌི་སིལ་ཝས་ལྐོག་ཟ་རུལ་སུངས་ཀྱི་ནག་ཉེས་འོག་བཙོན་འཇུག་གི་ཉེས་ཆད་ལ་ཆག་ཡང་དགོས་པའི་ཞུ་གཏུག་བྱས་པ་དེ་ཡུལ་དེའི་ཆེས་མཐོའི་ཁྲིམས་ཁང་གིས་ངོས་ལེན་གནང་མེད་པའི་གནས་ཚུལ་ཐོན་བཞག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཐེངས་ཀྱི་ང་ཚོའི་ལས་རིམ་དེའི་ནང་བོད་ཀྱི་སྒྲུང་གཏམ་རྩོམ་པ་པོ་ནག་པོ་སྐལ་བཟང་ལགས་དགོངས་པ་རྫོགས་པའི་རྗེས་སུ་བོད་ཕྱི་ནང་ནས་མྱ་ངན་དང་རྗེས་དྲན་ཞུ་བཞིན་པའི་སྐོར་དང་། ར་ཤི་ཡ་ནས་རྒྱལ་སྲུང་གི་འཕྲུལ་སྡེའི་མ་ལག་ཉོ་རྩིས་བྱས་ཡོད་པའི་སྐོར་གནས་ཚུལ་ཐོན་པ་ཞིག་དང་། ཡང་རྒྱ་ནག་གཞུང་གིས་འཇུ་བཟུང་བྱས་པའི་འགྲོ་བ་མིའི་ཐོབ་ཐང་གི་རྩོད་ལེན་པ་ཞིག་རྒྱལ་སྤྱིའི་ཐོབ་ཐང་དང་འགལ་མེད་བྱེད་ཀྱི་ཡོད་པའི་རྐྱེན་གྱིས་གློད་གྲོལ་དགོས་ལུགས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་འབོད་སྐུལ་ཞུས་ཡོད་པའི་སྐོར་དང་། རྒྱ་ནག་གི་སྤྱི་ཚོགས་དྲ་རྒྱའི་ཐོག་ནས་ཐའེ་ཝན་ལ་འཐབ་ཕྱོགས་གཅིག་གྱུར་གྱི་ལས་ཀ་ཤུགས་ཆེ་རུ་དང་། ཐའེ་ཝན་གྱི་དམངས་གཙོའི་ནུས་པ་ཤུགས་ཆུང་རུ་གཏོང་ཐབས་བྱེད་བཞིན་ཡོད་པའི་སྐོར་སོགས་གནས་ཚུལ་ཡོད་པ་དང་། དེ་བཞིན་ང་ཚོའི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་སོགས་ཡོད་པ་རིམ་པས་གསན་རོགས་གནང་། ཐོག་མར་བོད་ཀྱི་སྒྲུང་གཏམ་རྩོམ་པ་པོ་ནག་པོ་སྐལ་བཟང་ལགས་འདས་གྲོངས་སུ་ཕྱིན་པར་བོད་ཕྱི་ནང་གི་ཁོང་གི་བརྩམས་ཆོས་ལ་རྒྱུས་མངའ་ཡོད་པའི་ཀློག་པ་པོ་རྣམས་ཀྱིས་མྱ་ངན་དང་རྗེས་དྲན་ཞུ་བཞིན་ཡོད་པའི་སྐོར་དཀོན་མཆོག་དོན་གྲུབ་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། ཉེ་ཆར་སྤྱི་ཟླ་3་པའི་ཚེས་3་ཉིན་བོད་ཀྱི་རྩོམ་པ་པོ་གྲགས་ཅན་ནག་པོ་སྐལ་བཟང་ལགས་སྐུ་གཤེགས་པའི་གནས་ཚུལ་ཐོན་ཡོད་པ་དང་། རྩོམ་པ་པོ་ཁོང་གི་བརྩམས་ཆོས་ལ་རྒྱུས་མངའ་ཡོད་པའི་བོད་ཕྱི་ནང་གཉིས་ཀྱི་ཀློག་པ་པོ་མང་པོ་ཞིག་གིས་སྐད་འཕྲིན་སོགས་དྲ་རྒྱའི་བརྒྱུད་ལམ་དུ་རྩོམ་པ་པོ་ཁོང་ལ་མྱ་ངན་རྗེས་དྲན་ཞུ་བཞིན་འདུག། རྩོམ་པ་པོ་ནག་པོ་སྐལ་བཟང་ལགས་ནི་སྤྱི་ལོ་1955་ལོར་ རེབ་གོང་གླིང་རྒྱ་རུ་གོང་མ་སྡེ་བར་སྐྱེས་ཤིང་། 1982ལོར་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་ནས་སློབ་མཐར་ཕྱིན་རྗེས། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་དུ་གངས་རྒྱན་ན་ཆུང་ཚགས་པར་གཙོ་བོར་བྱས་པའི་རྩོམ་སྒྲིག་པའི་ཕྱག་ལས་གནང་ཞིང་། ཁོང་ནི་བོད་རྒྱ་སྐད་གཉིས་ཀྱི་ལམ་ནས་བརྩམས་ཆོས་སྤེལ་མཁན་གྱི་རྩོམ་པ་པོ་ཞིག་ཡིན། ད་སྔ་པར་སྐྲུན་བྱས་ཡོད་པའི་ཁོང་གི་བརྩམས་ཆོས་ལ་ཡིག་འབྲུ་འབུམ་བཞིའི་བདག་ཉིད་ཅན་གྱི་དྲག་རྩལ་བརྩམས་སྒྲུང་ཀླུ་འབུམ་མི་རྒོད་དང་། འདྲེ་སྒྲུང་། བྲེལ་ཁ་ལངས་པའི་མཚར་གཏམ། གཞན་ཡང་གཉིད་སང་ནང་ན་ཀུ་རེ་མེད་སོགས་བརྩམས་སྒྲུང་ཁག་དང་། རྒྱ་ཡིག་གི་ལམ་ནས་བྲིས་པའི་བརྩམས་ཆོས་ལ་བོད་ཀྱི་བྱུང་བ་བརྗོད་པ་དང་། བོད་ཀྱི་མི་གྲངས་ཆེ་བ། གཞན་ཡང་བོད་རྒྱ་སྐད་ཡིག་གཉིས་སྤེལ་མར་བྱས་པའི་བརྩམས་ཆོས་ལ་བོད་བརྒྱུད་ནང་བསྟན་ལྷ་རིས་སྒྱུ་རྩལ་ཅེས་པ་སོགས་ཡོད་པ་རེད། རྩོམ་པ་པོ་ཁོང་འདས་གྲོངས་སུ་ཕྱིན་པར་མཆོད་མེ་བོད་ཀྱི་རྩོམ་རིག་དྲ་བ་དང་བཙན་པོ་དྲ་བ། ཁ་བརྡ་དྲ་བ། བོད་ཀྱི་དུས་བབ་སོགས་བོད་ཕྱི་ནང་གཉིས་ཀྱི་བོད་ཡིག་གི་དྲ་ཚིགས་སུ་རྩོམ་པ་པོ་ཁོང་གི་མི་ཚེའི་ལོ་རྒྱུས་དང་བརྩམས་ཆོས་སོགས་བཀོད་ནས་མྱ་ངན་རྗེས་དྲན་བྱས་འདུག། བོད་ཀྱི་རྩོམ་རིག་བརྩམས་ཆོས་དང་རྩོམ་པ་པོ་སོགས་བརྗོད་བྱ་གཙོ་བོ་ཡིན་པའི་བོད་ནང་གི་མཆོད་མེ་བོད་ཀྱི་རྩོམ་རིག་དྲ་བ་ཞེས་པའི་སྟེང་དུ་ཁོང་གི་གནས་ཚུལ་ཞིག་བཀོད་ཡོད་པའི་ནང་དུ། རྩོམ་པ་པོ་ཁོང་ནི་བོད་ཀྱི་རིགས་དབྱེའི་བརྩམས་སྒྲུང་རྩོམ་པ་པོ་ཞིག་ཡིན་པ་དང་། རིགས་དབྱེའི་བརྩམས་སྒྲུང་ནི་སྲོལ་རྒྱུན་གྱི་སྤྱིར་བཏང་གི་རྩོམ་རིག་དང་མི་འདྲ་བར་ཀློག་བདེ་ཞིང་གོ་སླ་ལ། རྩོམ་ལུས་ཀྱི་རིགས་ཧ་ཅང་གསལ་བའི་རྩོམ་ཐབས་ཡན་གར་བ་ཞིག་ཡིན་ཅེས་དང་། ནག་པོ་སྐལ་བཟང་མཆོག་གིས་བརྗོད་དོན་གཏིང་ཟབ་པར་བརྩོན་པའི་སྤྱིར་བཏང་གི་རྩོམ་རིག་གསར་རྩོམ་ལས་ལོགས་སུ་གྱེས་ཏེ། བོད་ཀྱི་རིགས་དབྱེའི་བརྩམས་སྒྲུང་གི་རྨང་འདིང་བར་བརྩོན་པ་ཡིས། བོད་ཀྱི་རྩོམ་རིག་བརྩམས་ཆོས་ཉིད་ཡོན་ཏན་གྱི་ཆུ་ཚད་མི་འདྲ་བ་དང་ལས་ཀ་མི་འདྲ་བའི་མི་མང་པོའི་ལག་ཆར་འགྱུར་འོས་པའི་འདུན་པ་མངོན་པར་མཚོན་ཞིང་། བོད་ཀྱི་རྩོམ་རིག་ལ་གདམ་ག་གཞན་ཞིག་ཡོད་པ་ཡང་དངོས་སུ་ར་སྤྲོད་ཡོད་ཅེས་གདེང་འཇོག་བྱས་འདུག། དེ་བཞིན་བཙན་པོ་དྲ་བར་ཡང་རྩོམ་པ་པོ་ཁོང་གི་མི་ཚེའི་ལོ་རྒྱུས་དང་། བོད་ཀྱི་མཁས་དབང་ཚེ་བརྟན་ཞབས་དྲུང་ལགས་ནས་ནག་པོ་སྐལ་བཟང་ལགས་ལ་བཏང་བའི་འཕྲིན་ཡིག་ཁག་ཅིག་བཅས་འཁོད་ནས་རྩོམ་པ་པོ་ཁོང་ལ་རྗེས་དྲན་བྱས་འདུག། བོད་ཀྱི་རྩོམ་རིག་གི་སྐོར་ལ་འཆད་ཁྲིད་དང་བགྲོ་གླེང་བྱ་སའི་རྩོམ་རིག་གླེང་ངམ་ཅེས་པའི་སྐད་འཕྲིན་གྱི་ཚོགས་པའི་ནང་དུ་ཡང་བོད་ཀྱི་རྩོམ་པ་པོ་པད་མ་འབུམ་དང་སྐྱབས་ཆེན་བདེ་གྲོལ། རིག་ལྡན་རྒྱ་མཚོ། གུར་མགོན་སྐྱབས་སོགས་བོད་ཕྱི་ནང་གཉིས་ཀྱི་རྩོམ་པ་པོ་དང་རྩོམ་རིག་ལ་རྒྱུས་མངའ་ཡོད་མཁན་ཁག་ཅིག་གིས་ནག་པོ་སྐལ་བཟང་ལགས་ཀྱི་བརྩམས་ཆོས་སོགས་ཀྱི་སྐོར་ནས་བགྲོ་གླེང་བྱས་ཏེ་མྱ་ངན་དང་རྗེས་དྲན་བྱས་ཡོད་པར་འཁོད་འདུག་ལ། གཞན་ཡང་རྩོམ་པ་པོ་ཁོང་གིས་ལོ་མང་པོའི་རིང་གངས་རྒྱན་ན་ཆུང་ཚགས་པར་ཅེས་པའི་བོད་ནང་གི་བྱིས་པ་ལོ་ཆུང་རྣམས་ལ་དམིགས་པའི་ཚགས་པར་གྱི་རྩོམ་སྒྲིག་གི་ཕྱག་ལས་གནང་མྱོང་བས། སྐད་འཕྲིན་དུ་ན་གཞོན་ཞིག་གིས་ཁོང་ལ་རྗེས་དྲན་བྱས་པའི་རྩོམ་ཐུང་ཞིག་གི་ནང་དུ་ཡང་། ཨ་ཁུ་ལགས། ཁྱེད་ཀྱིས་ཁ་བ་ཅན་གྱི་རྩོམ་རིག་བྱ་གཞག་ལ་མི་དམན་པའི་སྲི་ཞུ་བསྒྲུབས་ཡོད་པ་ང་ཚོས་དུས་གཏན་དུ་རྗེས་སུ་ཡི་རང་བྱེད། གངས་རྒྱན་ན་ཆུང་པ་རྣམས་ཀྱི་ཡིག་འབྲུ་རེ་རེས་ཁྱེད་ལ་མེ་ཏོག་གི་མཆོད་པ་དང་བསྟོད་བསྔགས་ཀྱི་དབྱངས་རྟ་གྱེར་བཞིན་ཡོད་ཅེས་ཀྱང་བྲིས་འདུག། དེ་མིན་ནག་པོ་སྐལ་བཟང་ལགས་ཀྱི་དྲག་རྩལ་བརྩམས་སྒྲུང་རིང་པོ་ཀླུ་འབུམ་མི་རྒོད་ཅེས་པར་ཀློག་པ་པོ་མང་པོས་དགའ་མོས་ཆེན་པོ་བྱེད་ཀྱི་ཡོད་པ་མ་ཟད། ཟླ་ཁ་ཤས་ཀྱི་སྔོན་ནས་བཟུང་ཨ་ཕོ་ལུག་རྫི་ཅེས་པའི་སྐད་འཕྲིན་གྱི་འཕྲིན་སྟེགས་སུ་ཁོང་གི་བརྩམས་ཆོས་འདི་ཀློག་འདོན་ཡང་བྱེད་ཀྱི་ཡོད་པ་རེད། མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་ལྷན་རྒྱས་རྣམ་པ་ཚོ་བདེ་མོ། ང་སང་ཉན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ་ནག་པོ་སྐལ་བཟང་ལགས་ཀྱིས་བརྩམས་ནོ་གི་ཀླུ་འབུམ་མི་རྒོད་སྒྲོག་འདོན་ཟིག་རྒྱུ་ཡིས། རྣམ་པ་ཚོའི་ཐུགས་འདུན་དང་འཚམ་པར་སྨོན། དགོན་པ་བཀྲ་ཤིས་འཁྱིལ་དུ་བཀྲ་ཤིས་འཁྱིལ་སྨོན་ལམ་ཚོགས་པའི་འགོ་ཚུགས། སྔར་ཁུ་སིམ་མེར་དབེན་ཐང་ངེར་ཡོད་པའི་དགོན་ཆེན་དེ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀས་ར་ཤི་ཡ་ལ་དཔལ་འབྱོར་ཉེས་ཆད་བཀལ་བའི་ཁོངས་སུ་དམག་གི་གོ་མཚོན་གྱི་ལག་ཆའི་རིགས་ཉོ་ཆོག་གི་མེད་པ་ཡིན་ན་ཡང་། རྒྱ་གར་གྱིས་ད་ལྟ་ར་ཤི་ཡ་ས་ནས་རྒྱལ་སྲུང་འཕུར་མདེལ་གྱི་མ་ལག་S-400ཟེར་བ་ཞིག་ཉོ་རྒྱུའི་ཐག་གཅོད་གང་མགྱོགས་བྱེད་སྲིད་པའི་གནས་ཚུལ་ཐོན་གྱི་ཡོད་པའི་སྐོར་ཡེ་ཤེས་རྡོ་རྗེ་ལགས་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་གྱིས་ར་ཤི་ཡའི་ས་ནས་རྒྱལ་སྲུང་འཕུར་མདེལ་མ་ལག་ཉོ་རྒྱུ་ཐག་ཉེ་པོ་ཆགས་ཡོད་པ་དང་། ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱིས་དེ་ནི་ད་ལྟ་ར་ཤི་ཡའི་ཐོག་ལ་ཡོད་པའི་ཉེས་ཆད་དང་འགལ་གྱི་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨ་སྒོར་ཐེར་འབུམ་དྲུག་གི་རིན་ཐང་ཅན་གྱི་ཚོང་གི་སྐད་ཆ་དེ་ད་ལྟ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་འཛིན་སྐྱོང་ཁང་གིས་ར་ཤི་ཡ་ལ་དཔལ་འབྱོར་ཉེས་ཆད་ལྕི་རུ་གཏོང་རྒྱུ་དང་། རྒྱ་གར་དང་མཉམ་དུ་དམག་དོན་གྱི་མཉམ་ལས་ཤུགས་ཆེར་གཏོང་རྒྱུའི་འབད་བརྩོན་བྱེད་བཞིན་པའི་སྐབས་སུ་བྱུང་བའི་གནས་ཚུལ་ཞིག་རེད། ནིའུ་ཡོག་ཊའིམ་གསར་པ་གིས་གནས་ཚུལ་སྤེལ་དོན་ལྟར་ན། རྒྱ་གར་གྱི་གཞུང་འབྲེལ་མི་སྣ་ཚོ་ཡིས་ར་ཤི་ཡ་ནས་འཕུར་མདེལ་མ་ལག་S-400ཊམ་ཕི་ཟེར་བ་ལྔ་ཉོ་རྒྱུའི་ཐག་གཅོད་དེ་སྔ་ན་བདུན་ཕྲག་འདི་ཡི་ནང་ཡོང་སྲིད་པ་ཡིན་པའི་སྐད་ཆ་བཤད་ཀྱི་ཡོད་པ་རེད། དེ་རིང་རྒྱ་གར་གྱི་Times of Indiaཚགས་པར་གྱིས་ཨ་མི་རི་ཀའི་ཟུར་ལྔའི་དམག་སྤྱི་ཁང་གིས་རྒྱ་གར་གྱིས་ར་ཤི་ཡའི་ས་ནས་རྒྱལ་སྲུང་གི་མ་ལག་གི་ཡོ་ཆས་ཉོ་སྲིད་པའི་གནད་དོན་དེའི་ཐོག་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་གནས་ཚུལ་སྤེལ་འདུག། གོང་ཞུས་རྒྱ་གར་གྱི་གསར་འགྱུར་གྱིས་བྱ་སྤྱོད་འདི་ཡིས་རྒྱ་གར་ལ་དཔལ་འབྱོར་གྱི་ཉེས་ཆད་ཕོག་སྲིད་པ་ནན་བརྗོད་བྱས་ཡོད་པ་རེད། ར་ཤི་ཡའི་ཐོག་ལ་སྤྲད་པའི་དཔལ་འབྱོར་ཉེས་ཆད་ཨང་231པ་ཟེར་བའི་ནང་ལ། ར་ཤི་ཡ་ཡི་ས་ནས་རྒྱལ་སྲུང་དང་གསང་བའི་ལས་དོན་དང་འབྲེལ་བའི་ཡོ་ཆས་ཉོ་ཚོང་བྱེད་མཁན་བྱུང་ན། དེ་ལ་དཔལ་འབྱོར་ཉེས་ཆད་གཅོད་རྒྱུ་བཅས་འཁོད་ཡོད་པ་རེད། རྒྱ་གར་གྱི་གསར་འགྱུར་དེ་ཡིས་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་གཞོན་པའི་ལས་རོགས་དྲུང་ཆེ་ཇོ་ཕིལ་ཊར་གྱིས་བརྗོད་པའི་སྐད་ཆ་ལུང་འདྲེན་བྱས་པ། ཁོང་གིས། ང་ཚོས་རྒྱ་གར་ལ་འདི་ཡི་ཐོག་ལ་བློ་འཚབ་ཡོད་པ་ཤེས་ཐུབ་ཀྱི་འདུག་འོན་ཀྱང་ང་ཚོ་ཡིས་ཀྱང་འདི་ཡི་ཐོག་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་རེད། རྒྱ་ནག་གིས་དམག་དོན་རྒྱ་སྐྱེད་ཆེར་གཏོང་བའི་བྱ་སྤྱོད་ལ་དོ་མཉམ་པའི་ལས་དོན་བྱེད་པའི་ཆེད་དུ། ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱིས་རྒྱ་གར་དེ་བཞིན་འཐབ་ཇུས་ཀྱི་མཐུན་གྲོགས་རྒྱལ་ཁབ་ཞིག་ལ་ཡར་རྒྱས་ཡོང་རྒྱུ་ལ་འབད་བརྩོན་བྱས་དང་བྱེད་མུས་ཡིན་པ་རེད། ན་ནིང་དབྱར་ཁ་ལ་ཨ་མི་རི་ཀའི་རྒྱལ་སྲུང་དང་བདེ་འཇགས་མཁའ་སྐྱོད་ཀྱི་ཡོ་ཆས་བཟོ་སྐྲུན་ཁང་ལོག་ཧིད་མར་ཊིན་གྱི་F-16རྟགས་ཅན་གྱི་མཁའ་དམག་གནམ་གྲུ་བཟོ་གྲྭ་ཨ་རིའི་མངའ་སྡེ་ཊེག་སི་སི་ནས་རྒྱ་གར་ནང་ལ་སྤོ་ཆོག་ཅེས་བརྗོད་ཡོད་པ་རེད། གལ་ཏེ་རྒྱ་གར་གྱིས་ར་ཤི་ཡའི་ས་ནས་གོ་མཚོན་གྱི་མ་ལག་དེ་རྣམས་ཉོ་རྒྱུའི་ཐག་གཅོད་བྱས་པ་ཡིན་ན། ཁྲོམ་འཛིན་སྐྱོང་ཁང་ལ་འདེམས་ཁ་གཉིས་ཡོད་པ་ལས། རྒྱ་གར་གྱིས་ར་ཤི་ཡའི་ཐོག་གི་དཔལ་འབྱོར་ཉེས་ཆད་རྩིས་མེད་གཏོང་བར་བརྟེན་ནས་རྒྱ་གར་ལ་དཔལ་འབྱོར་ཉེས་ཆད་གཅོད་རྒྱུའམ། ཡང་ན། རྒྱ་གར་དང་མཉམ་དུ་འབྲེལ་བ་སྡུག་ཏུ་མི་འགྲོ་བའི་ཆེད་དུ་དེ་ལ་གུ་ཡངས་བྱེད་རྒྱུ་དེ་གཉིས་ཡིན་པ་ནིའུ་ཡོག་ཊའིམ་སི་གསར་པ་གིས་འགྲེལ་བརྗོད་བྱས་འདུག་རྒྱ་གར་གྱི་Times of Indiaཡིས་བརྗོད་པ་ལྟར་ན། རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་བི་ཇཱ་གོ་ཁལ་དང་རྒྱལ་སྲུང་དྲུང་ཆེ་ཇེ་མོ་ཧན་ཁུ་མར་གཉིས་ཀྱིས་ཟླ་བ་སྔོན་མ་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ནང་ལྟ་སྐོར་བྱེད་པའི་སྐབས་སུ། འདིའི་སྐོར་གྱི་བློ་འཚབ་ཐད་ལ་སྐད་ཆ་བཤད་ཡོད་པ་རེད། ས་ཁམས་ཆབ་སྲིད་ཀྱི་ཉིན་རྒྱུན་སློབ་སྟོན་ཚོགས་པ་Eurasia Groupཟེར་བ་ཡི་ནང་གི་ཨེ་ཤི་ཡའི་འགན་འཛིན་ཤེ་ལེ་ཤི་ཁུ་མར་ཟེར་བས་བརྗོད་པའི་སྐད་ཆ་ནིའུ་ཡོག་ཊའིམ་སི་གསར་པ་གིས་ལུང་འདྲེན་བྱས་པར། ཁོང་གིས་འདས་པའི་ལོ་ཤས་རིང་ལ་རྒྱ་གར་གྱིས་ཨ་མི་རི་ཀའི་ས་ནས་ཡོ་ཆས་ཕོན་ཆེན་པོ་ཞིག་ཉོས་ཡོད་རེད། དེ་ནི་ཨ་མི་རི་ཀ་ཡིས་རྒྱ་གར་དང་མཉམ་དུ་འབྲེལ་བ་སྔར་ལས་བཟང་དུ་གཏོང་འདོད་ཡོད་པ་ལ་བརྟེན་ནས་རེད། རྒྱལ་སྲུང་གི་ཐག་གཅོད་དེ་ཚོ་ཚོང་འབྲེལ་གྱི་ཐག་གཅོད་ཞིག་ཀྱང་ཡིན་པར་བརྟེན་ནས། ངས་བསམ་ན་S-400རྟགས་ཅན་གྱི་འཕུར་མདེལ་འགོག་སྲུང་མ་ལག་ཉོ་བ་དེ་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱིས་དེ་ལ་ཉེས་ཆད་བཅད་ན་ཕན་ཐོགས་ཡོད་པ་ཞིག་མཐོང་གི་མ་རེད་བསམ་གྱི་འདུག་ཅེས་བརྗོད་ཡོད་པ་རེད། རྒྱ་གར་གྱིས་ར་ཤི་ཡའི་S-400རྟགས་ཅན་གྱི་རྒྱལ་སྲུང་ཡོ་ཆས་དེ་ཉོ་རྒྱུའི་སྐད་ཆ་སྔོན་ནས་ཡོད་པ་དང་། འོན་ཀྱང་འདས་པའི་ལོ་ཤས་རིང་ལ་གཙོ་བོ་གོང་ཚད་ཀྱི་གནད་དོན་ཐོག་ནས་ད་བར་ཐག་གཅོད་མ་བཟོས་པར་ལུས་པ་ཞིག་ཡིན་པ་དེ་རིང་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་ལས་ཁུངས་ཀྱི་གཞུང་འབྲེལ་མི་སྣ་ཞིག་གིས་བརྗོད་ཡོད་པ་ནིའུ་ཡོག་ཊའིམ་སི་གསར་པ་གིས་འགྲེལ་བརྗོད་བྱས་འདུག་རྒྱ་གར་ནི་སྲོལ་རྒྱུན་ནས་ར་ཤི་ཡ་དང་མཉམ་དུ་འབྲེལ་བ་ཐག་ཉེ་པོ་ཡོད་མཁན་ཞིག་རྒྱལ་ཁབ་ཞིག་ཡིན་པ་དང་། ར་ཤི་ཡའི་ས་ནས་གོ་མཚོན་ཉོ་གི་ཡོད་པ་ཅིག་རེད། འོན་ཀྱང་འདས་པའི་ལོ་ལྔ་ཙམ་ནས་བཟུང་སྟེ། རྒྱ་གར་དང་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་བར་གྱི་འབྲེལ་བ་ཡར་རྒྱས་སོང་བ་དང་། ལོ་ལྔ་ཡི་གོང་དུ་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱིས་རྒྱ་གར་ལ་གོ་མཚོན་གཅིག་ཀྱང་མཁོ་སྤྲོད་བྱེད་མྱོང་མེད་ཀྱང་། ད་ལྟ་ཨ་སྒོར་ཐེར་འབུམ་15ཡི་རིན་ཐང་ཅན་གྱི་དམག་དོན་གྱི་ཡོ་ཆས་ཚོང་འབྲེལ་བྱེད་ཀྱི་ཡོད་པ་རེད། S-400Triumph རྟགས་ཅན་གྱི་ར་ཤི་ཡའི་རྒྱལ་སྲུང་ཡོ་ཆས་དེ་ནི་མཁའ་དམག་འགོག་སྲུང་གི་འཕུར་མདེལ་གྱི་མ་ལག་ཞིག་ཡིན་པ་དང་། འདི་ཡིས་མཁའ་ཐོག་ནས་འཕུར་ཡོང་བའི་འཕུར་མདེལ་དང་གནམ་གྲུ། མི་མེད་ཀྱི་འཕུར་གྲུ་སོགས་ཀི་ལོ་མི་ཊར་400ཡི་ནང་ཚུད་དུ་གཏོར་རྒོལ་བྱེད་ཐུབ་ཀྱི་ཡོད་པ་དང་། འགོག་སྲུང་ཆེད་ཀྱི་འཕུར་མདེལ་རིགས་མི་འདྲ་བ་གསུམ་འཕེན་ཐུབ་ཀྱི་ཡོད་པ་རེད། སྤྱི་ལོ་2017ལོར་རྒྱ་གར་གྱིས་རྒྱ་གར་རང་གིས་བཟོས་པའི་མཁའ་ཐོག་ནས་འཕུར་མདེལ་འགོག་སྲུང་བྱེད་པའི་འཕུར་མདེལ་AADཟེར་བ་ཞིག་ལམ་ལྷོང་ལྡན་པའི་ཐོག་ནས་ཚོད་ལྟ་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཀྲང་ཅིང་ཧྭ་ཟླ་བ་6ལྷག་བཀག་ཉར་བྱས་པའི་རྗེས་སུ་ད་ལྟ་དངོས་སུ་འཛིན་བཟུང་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་དང་། ནང་མིས་གླས་པའི་ཁྲིམས་རྩོད་པས་ད་ལྟའི་བར་དུ་ཀྲང་ཅིང་ཧྭ་ཐུག་འཕྲད་བྱེད་བཅུག་གི་མེད་པ་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ནས་ཉེས་པ་མེད་པའི་ཀྲང་ཅིང་ཧྭ་གློད་གྲོལ་གཏོང་དགོས་ཅེས་རྒྱ་ནག་གཞུང་ལ་འབོད་སྐུལ་ཞུ་གི་ཡོད་པ་སོགས་ཀྱི་སྐོར་གནས་ཚུལ་ཁག་ཚེ་རིང་སྐྱིད་ལགས་སྙན་སྒྲོན་ཞུ་གནང་གི་རེད། ཕྱི་ལོ་2017ལོ་སྟེ་ལོ་སྔོན་མ་ཕྱི་ཟླ་9པ་གི་ནང་དུ་རྒྱ་ནག་ལྷོ་ཕྱོགས་ཀོང་ཏུང་ཞིང་ཆེན་གྱི་ཀྲུའུ་ཧའེ་གྲོང་ཁྱེར་ཉེན་རྟོག་པས་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་གཞོན་སྐྱེས་ཀྲིན་ཅང་ཧྭ་སྤྱི་དམངས་ཀྱི་བདེ་འཇགས་ལ་གཏོར་བཤིག་བཏང་བའི་ཉེས་འཛུགས་ཀྱིས་འཛིན་བཟུང་བཙན་ཁྲིད་བྱས་ཏེ། ད་ལྟ་ཟླ་ངོ་7ལྷག་འགྲོ་བཞིན་པ་དང་། འདིའི་རིང་ལ་ནང་མི་སོགས་སུ་ལ་ཡང་ཐུག་འཕྲད་བྱེད་དུ་བཅུག་མེད་པ་རེད། ཕྱི་ཟླ་3པ་གི་ཚེས་30གི་ཉིན་ཏེ་གཟའ་འཁོར་སྔོན་མའི་ནང་དུ། རྒྱ་ནག་ལྷོ་ཕྱོགས་ཀྲུའུ་ཧའེ་གྲོང་ཁྱེར་གྱི་གཞུང་འབྲེལ་གྱི་ཐོག་ནས་རྒྱལ་ཁབ་ཀྱི་བརྟན་ལྷིང་མགོ་རྟིང་སློག་པར་རྒྱུན་རིང་ལ་ལས་འགུལ་སྤེལ་མཁན་ཀྲིན་ཅང་ཧྭ་དངོས་སུ་འཛིན་བཟུང་བྱས་ཡོད་ཅེས་གསལ་བསྒྲགས་བྱས་ཡོད་པ་རེད། ད་ལྟ་ཁོང་གི་ནང་མིས་གླས་པའི་ཁྲིམས་རྩོད་པ་ཁོང་ལ་ཐུག་འཕྲད་བྱེད་དུ་བཅུག་མེད་པ་དང་། ཡང་ད་ལྟ་བཀག་ཉར་གྱི་འོག་ཏུ་ཡོད་པའི་ཀྲིན་ཅང་ཧྭ་ལ་བཀག་ཉར་ཁང་དུ་མནར་གཅོད་གཏོང་གི་ཡོད་པ་ལ་བློ་འཚབ་བྱེད་བཞིན་པ་རེད་འདུག་ཀྲིན་ཅང་ཧྭ་ཡི་ནང་མི་ཚོས་རིན་ཆོན་ཡུས་ཞེས་པའི་ཁྲིམས་རྩོད་པ་ཞིག་གླས་འདུག་ལ། ཁྲིམས་རྩོད་པ་ད་ལྟའི་བར་དུ་ཀྲིན་ཅང་ཧྭ་ལ་ཐུག་འཕྲད་བྱེད་དུ་བཅུག་མེད་པའི་སྐོར་ནས་བརྗོད་དོན། ང་ད་ལྟ་ཀྲིན་ཅང་ཧྭ་ཡི་བདེ་འཇགས་ཀྱི་ཐད་ལ་སེམས་ཁྲལ་ཆེན་པོ་འདུག་ཁོ་ལ་ཕྱི་རོལ་གྱི་འཇིག་རྟེན་དང་མི་ལ་འབྲེལ་བ་བྱེད་རྒྱུའི་འབྲེལ་ཐག་བཅད་ཡོད་པ་རེད། ང་ཚོས་བཀག་ཉར་ཁང་དུ་ཁོའི་ཐོག་ལ་དོན་དག་ག་རེ་ཡོང་གི་ཡོད་མེད་ཤེས་ཀྱི་མི་འདུག་བཀག་ཉར་ཁང་དུ་ཁོང་ལ་རྡུང་རྡེག་དང་མནར་གཅོད་བཏང་སྟེ། ཁོའི་མ་མཐའི་འགྲོ་བ་མིའི་གཞི་རྩའི་ཐོབ་ཐང་ཡོད་མེད་ཀྱང་བཤད་ཚོད་ཐེབས་ཀྱི་མེད། ཅེས་ཨེ་ཤ་ཡའི་རང་དབང་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ལ་བརྗོད་འདུག་ ཡང་རྒྱ་ནག་གི་ས་གནས་གཞུང་འབྲེལ་གྱིས་གསལ་བསྒྲགས་བྱས་པའི་ནང་དུ་ཀྲིན་ཅང་ཧྭ་གཞུང་འབྲེལ་གྱི་ཐོག་དངོས་སུ་འཛིན་བཟུང་བྱས་པ་ཡིན་པ་དང་། ཁོང་གིས་རྒྱལ་ཁབ་མགོ་རྟིང་སློག་འདོད་ཀྱི་ལས་འགུལ་སྤེལ་བ་ལ་ཁྲིམས་བཤེར་བྱ་རྒྱུ་ཡིན་ཞེས་བརྗོད་ཡོད་ཀྱང་། ད་ལྟའི་ཆར་ད་དུང་ཁྲིམས་བཤེར་ག་དུས་བྱས་མིན་སོགས་ཁ་གསལ་མེད་པ་རེད། ཡིན་ན་ཡང་ཀྲིན་ཅང་ཧྭ་ཡི་རྗེས་འཇུག་པ་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས། ཁོ་རྒྱལ་ཁབ་ཀྱི་མགོ་རྟིང་སློག་པར་ལས་འགུལ་སྤེལ་མཁན་རེད་ཅེས་པའི་ཉེས་འཛུགས་འདི་ལ་རྒྱུ་མཚན་གང་ཡང་མེད་པར་ཀྲིན་ཅང་ཧྭ་ལ་ཉེས་པ་གང་ཡང་མེད་པར་ཡིད་ཆེས་བྱེད་བཞིན་པ་རེད་འདུག་ཀྲིན་ཅང་ཧྭ་ཡི་ནང་མི་ཚོས་ལས་པའི་ཁྲིམས་རྩོད་པས་བརྗོད་ན། དེ་སྔོན་ཡང་ཁྲིམས་རྩོད་པ་ཁག་ཅིག་ཀྲིན་ཅང་ཧྭ་ལ་ཐུག་ཐབས་བྱས་ཀྱང་གྲུབ་འབྲས་བྱུང་མེད་པ་རེད་ལ། སྤྱི་ཟླ་4་པ་གི་ཚེས་3་ཉིན་ལ་ཁྲིམས་རྩོད་པ་ཁོ་ཀྲུའུ་ཧའེ་གྲོང་ཁྱེར་གྱི་བཀག་ཉར་ཁང་དུ་བསྐྱོད་དེ། ཀྲིན་ཅང་ཧྭ་ལ་ཐུག་ཏུ་འཇུག་དགོས་ཚུལ་བཤད་ཀྱང་། ཐོ་འགོད་བྱེད་སའི་ལས་མི་ཡིས་མི་དེ་འདྲ་ཞིག་བཀག་ཉར་ཁང་འདི་རུ་མེད་ཚུལ་བཤད་པ་བྲིས་འདུག་དེའི་རྗེས་ཁྲིམས་རྩོད་པས་དྲི་བ་ཡང་ཡང་བཏང་བ་ཡིས། མཐར་ཉེན་རྟོག་པའི་བཀའ་བཀོད་ཡིན་ཚུལ་བཤད་འདུག་ལ། ཡང་ཉེན་རྟོག་པས་བརྗོད་ན། དེ་སྔོན་ཡང་ཁྲིམས་རྩོད་པ་གཉིས་ཐུག་ཏུ་སླེབས་ཡོད་ཀྱང་ཐུག་འཕྲད་བྱེད་དུ་བཅུག་མེད་ལ། ད་དུང་ཡང་ཅ་ལག་སོགས་ཅི་ཡང་ལེན་གྱི་མེད་ཚུལ་བཤད་དེ་ཁྲིམས་རྩོད་པ་དེ་ཕྱིར་ལོག་བཏང་འདུག་ཡང་ཀྲིན་ཅང་ཧྭ་ཡི་ཁྲིམས་རྩོད་པ་སྔོན་མ་ཞིག་གིས་བརྗོད་དོན་བྱས་ན། རྒྱ་ནག་ལྷོ་ཕྱོགས་ཀོང་ཏུང་ཞིང་ཆེན་ཀྲུའུ་ཧའེ་གྲོང་ཁྱེར་གྱི་སྤྱི་བདེ་ལས་ཁུངས་ནས་གནས་ཚུལ་གོ་བ་ལྟར་ན། ཀྲིན་ཅང་ཧྭ་སྔོན་མ་ནས་རྒྱལ་ཁབ་ཀྱི་བདེ་འཇགས་ལ་གཏོར་བཤིག་གཏོང་མཁན་དང་། རྒྱལ་ཁབ་ཀྱི་དབང་ཆ་ལ་གཡོ་འགུལ་གཏོང་འདོད་ཀྱི་ཉེས་འཛུགས་ཀྱི་ཐོག་ནས་གཞུང་འབྲེལ་གྱི་ཐོག་འཛིན་བཟུང་བྱས་ཟིན་ཚུལ་ཡོད་པ་རེད་འདུག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་ཆ་རྐྱེན་གང་ཡང་མེད་པ་གི་ཐོག་ནས་ཀྲིན་ཅང་ཧྭ་གློད་གྲོལ་གཏོང་དགོས་པ་གི་སྐོར་ནས། རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དངོས་སུ་འཛིན་བཟུང་བྱས་པ་ནི། རྒྱ་ནག་གི་ནང་དུ་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་རྩ་མེད་བཟོ་བཞིན་པའི་མཚོན་རྟགས་ཤིག་རེད་ལ། ཀྲིན་ཅང་ཧྭ་ལ་དྲག་གནོན་སྲིད་ཇུས་འཛིན་སྟངས་འདི་ནི། རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་ལ་བཟུང་བའི་སྲིད་ཇུས་རེད་ཅེས་བརྗོད་འདུག་གཞན་ཡང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པས་ཀྱང་དེ་མཚོན་གྱིས་ཀྲིན་ཅང་ཧྭ་གློད་གྲོལ་གཏོང་དགོས་པ་གི་དགོས་འདུན་བཏོན་ཡོད་པ་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་རྣམས་ཀྱིས་ཀྲིན་ཅང་ཧྭ་ནི་རྒྱ་ནག་གི་ནང་དུ་གཞོན་སྐྱེས་ཚོའི་ཁྲོད་ནས་དཔའ་ངར་ཞུམ་མེད་ཀྱི་ཐོག་ནས་རང་གི་མཐོང་ཐོས་བྱུང་བའི་རྒྱ་ནག་གི་སྤྱི་ཚོགས་སུ་བྱུང་བཞིན་པ་གི་ས་ཆ་བཙན་དྲག་བྱས་པར་ཞུ་གཏུག་བྱེད་མཁན་ཚོའི་ཚབ་ལ་གཞུང་ལ་ཞུ་གཏུག་བྱས་པ་སོགས་ནས་འགོ་བཙུགས་ཏེ། རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་དང་ཁྲིམས་ཀྱི་ཁེ་དབང་འཐབ་རྩོད་བྱེད་མཁན་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཞིག་ཏུ་གྱུར་བ་དང་། ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་དང་ཁྲིམས་ཀྱི་ཁེ་དབང་འཐབ་རྩོད་བྱེད་མཁན་ཚོའི་གནས་སྟངས་ཕྱིར་བསྒྲགས་བྱས་པ། རྒྱ་ནག་གིས་དེ་ཚོའི་སྒང་ལ་དྲག་གནོན་བྱས་པར་སྐྱོན་བརྗོད་བྱས་པ། ཡང་རྒྱ་ནག་གཞུང་གིས་དྲ་ལམ་དུ་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་ཚུལ་གྱི་བཀག་སྡོམ་སྲིད་ཇུས་ཁག་ལ་གདོང་གཏད་དེ། དེར་རྒོལ་ལན་སློག་པ་ལ་མི་གཞན་པའི་བདེ་འཇགས་སྲུང་བའི་ཆེད་ལས་དྲ་ཚིགས་གཙོ་གཉེར་བྱས་པ་བཅས་ལས་ཁོང་ལ་ཉེན་རྟོག་པས་ཇ་གཏོང་དུ་འགྲོ་ཞེས། སུན་གཙེར་དང་ཉེན་བརྡ་ཡང་ཡང་བཏང་མྱོང་བ་རེད་འདུག་སྔ་ལོའི་ཕྱི་ཟླ་9་པ་ནས་ད་ལྟའི་བར་དུ་ཟླ་བ་7་ལྷག་གི་རིང་ལ་བཀག་ཉར་བྱས་ཡོད་པ་གི་ཀྲིན་ཅང་ཧྭ་གི་ནང་མི་ཚོར་ཐུག་འཕྲད་བྱེད་དུ་བཅུག་མེད་པ་མ་ཟད། ཐ་ན་ཁོང་གང་དུ་བཀག་ཉར་བྱས་ཡོད་མེད་ཀྱང་ད་ལྟའི་ཆར་ཁ་གསལ་ཞིག་ཤེས་རྟོགས་ཐུབ་ཀྱི་མེད་པ་རེད། ཀྲིན་ཅང་ཧྭ་ནི་ད་ལྟ་ལོ་32་ཡིན་པ་དང་། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་ཚོགས་པ་གསར་བ་འཛིན་མཁན་ཡིན། ཁོང་ནི་སྔ་ཕྱི་བར་གསུམ་དུ་རང་མིང་སོགས་གསང་བ་གང་ཡང་མ་བྱས་པར་ཕྱི་གསལ་ནང་གསལ་གྱི་ལས་འགུལ་སྤེལ་མཁན་ཞིག་ཡིན་པ་རེད། ཁོང་གིས་ཐོག་མར་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ལས་ཀ་འགོ་བཙུགས་པ་ནས། རྒྱ་ནག་ནང་བདེ་འཇགས་ཡོད་སའི་ས་གནས་ཤིག་མེད་ཅེས་དང་། སུ་ཞིག་གིས་ནམ་ཞིག་ལ་ཁྱེད་རང་བཙོང་ངེས་པ་ཡང་བཤད་ཚོད་ཐེབས་ཀྱི་མ་རེད་ཅེས་འགྲེལ་བརྗོད་བྱས་ཏེ། ཁོང་གི་གྲོགས་པོ་ཚོ་ལ་ཁ་ཐག་ཇེ་རིང་དུ་བཏང་བ་དང་། ཡང་ཁོང་གིས་ང་དང་འདྲ་བའི་ལས་ཀ་བྱེད་མཁན་ངོ་ཤེས་མང་པོ་བཙོན་དུ་བཅུག་སོང་། ད་ནི་ང་ཡང་འགྲོ་རན་གི་ཡོད་ངེས་ཞེས་ཁོང་འཛིན་བཟུང་མ་བྱས་པའི་ཟླ་1་གི་སྔོན་ལ་བཤད་ཡོད་པ་རེད། དེ་བཞིན་ཡང་རྒྱ་ནག་གི་ནང་དུ་གསང་བའི་ཐོག་ནས་ཁོ་ལ་རྒྱབ་སྐྱོར་བྱེད་མཁན་གྱི་གཞོན་སྐྱེས་མང་པོ་ཡོད་པ་ཚོད་དཔག་བྱེད་ཀྱི་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨ་རིའི་རླུང་འཕྲིན་ཁང་VOA་གི་བོད་སྐད་སྡེ་ཚན་གྱི་རླུང་འཕྲིན་ལས་རིམ་ཁག་ཡིན། ད་ལྟའི་མཚམས་འདིར་རྣམ་རྒྱལ་ཤ་ཟེར་ལགས་ནས་དེ་རིང་གི་ཨེ་ཤ་མངའ་ཁུལ་གྱི་གསར་འགྱུར་ཁག་ཅིག་སྙན་སྒྲོན་གནང་གི་རེད། ལྷོ་བྱང་ཀོ་རི་ཡ་གཉིས་སྐུ་ཚབ་ཚོས་ཟླ་བ་འདིའི་མཇུག་ཏུ་རྒྱལ་ཁབ་གཉིས་ཀྱི་ཆེས་མཐོའི་དབུ་ཁྲིད་ཀྱི་ལྷན་འཛོམས་གནང་རྒྱུའི་གྲ་སྒྲིག་བྱེད་ཕྱོགས་ཀྱི་སྐོར་ལ་གྲོས་བསྡུར་གནང་འདུག་པ་དང་། དེ་ནི་འཛམ་གླིང་ནང་བྱང་ཀོ་རི་ཡའི་རྡུལ་ཕྲན་ལས་འཆར་དང་འབྲེལ་ནས་འཁོན་འཛིན་ཡོད་བཞིན་པ་དེ་སེལ་ཐབས་བྱེད་བཞིན་པའི་སྐབས་འདི་བྱུང་བ་ཞིག་ཡིན་པ་རེད། རྒྱལ་ཁབ་གཉིས་ཀྱི་ས་མཚམས་གྲོང་ཁྱེར་ས་ཁུལ་པོ་མན་ཇུན་ནང་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ལས་བྱེད་ཚོས་སྤྱི་ཟླ་4་པའི་ཚེས་27་ཉིན་ཆེས་མཐོའི་དབུ་ཁྲིད་ཀྱི་ལྷན་འཛོམས་གནང་སྐབས། སྲུང་སྐྱོབ་དང་གོ་བབ་སྣེ་ལེན། གསར་འགྱུར་འགོད་སྤེལ་བྱེད་ཕྱོགས་སོགས་སྐོར་ལ་གྲོས་བསྡུར་བྱས་འདུག་པ་དང་། ལྷོ་ཀོ་རི་ཡའི་སྲིད་འཛིན་ལས་ཁུངས་ཀྱིས་བརྗོད་དོན་ལ། ཕྱོགས་གཉིས་སྐུ་ཚབ་ཚོས་མཐའ་མའི་ཐག་གཅོད་མ་བྱུང་བར་གྲོས་མོལ་ཚོགས་འདུའི་ནང་གྲོས་བསྡུར་ཇི་ལྟར་བྱུང་ཡོད་མེད་གང་ཡང་ཕྱིར་བསྒྲགས་བྱེད་ཀྱི་མེད་པའི་ཐག་གཅོད་བྱས་ཡོད་ཅེས་འགྲེལ་བརྗོད་བྱས་འདུག་པ་དང་། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇུང་ཨུན་ཆེས་མཐོའི་དབུ་ཁྲིད་ཀྱི་ལྷན་འཛོམས་གནང་ཡུལ་ས་གནས་སུ་ཕེབས་ཕྱོགས་ཀྱི་སྐོར་ལ་ལས་དོན་གྲ་སྒྲིག་ཚོགས་འདུ་གཉིས་པ་ཞིག་རིང་མིན་བྱ་རྒྱུ་ཐུགས་གཏན་འཁེལ་ཡོད་པ་དང་། གསར་འགྱུར་བརྒྱུད་ལམ་གནས་ཚུལ་ཁྱབ་པར་གཞིགས་ན། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇུང་ཨུན་གྱིས་མཛའ་མཐུན་གྱི་རྣམ་འགྱུར་མཚོན་ཐབས་ལ། ཀོ་རི་ཡ་གཉིས་ཀྱི་དམག་འཐབ་དམག་མིའི་ས་ཐིག་དབྱེ་མཚམས་ཀྱི་ས་གནས་སུ་རྐང་ཐང་ཡོང་གི་རེད་ཅེས་གནས་ཚུལ་ཐོན་ཡོད་པ་རེད། གྲ་སྒྲིག་ལས་དོན་ཚོགས་འདུའི་ཐོག་ཀིམ་ཇོང་ཨུན་དང་ལྷོ་ཀོ་རི་ཡའི་སྲིད་འཛིན་གཉིས་དུས་ཡུན་རིང་ཐུང་ཇི་ཙམ་ཐུག་འཕྲད་བྱེད་དགོས་པའི་གནད་དོན་སྐོར་ལ་ཡང་གྲོས་བསྡུར་བྱེད་དགོས་པའི་གནད་དོན་ཆགས་ཡོད་པ་རེད། གཟའ་འཁོར་སྔོན་མར་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ཆེས་མཐོའི་མཐོ་རིམ་ལས་བྱེད་ཚོས་ཐུག་འཕྲད་བྱས་རྗེས། རྒྱལ་ཁབ་གཉིས་ཀྱི་ཆེས་མཐོའི་དབུ་ཁྲིད་ཀྱི་ལྷན་འཛོམས་ཀྱི་དུས་ཚོད་གཏན་འཁེལ་བྱུང་ཡོད་པ་དང་། ལྷོ་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཚོས་བརྗོད་དོན་ལ། ཕན་མིན་ཇུན་དུ་བྱ་རྒྱུའི་ཆེས་མཐོའི་དབུ་ཁྲིད་ཀྱི་ལྷན་འཛོམས་དེ་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་མེད་པ་བཟོ་ཕྱོགས་ཀྱི་སྐོར་ལ་གཙོ་བོར་དམིགས་ཚད་བཟུང་ནས་གྲོས་བསྡུར་གནང་གི་རེད་ཅེས་འགྲེལ་བརྗོད་བྱས་འདུག་ཀྱང་། བྱང་ཀོ་རི་ཡའི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་གིས་གནད་དོན་དེའི་སྐོར་ལ་ད་བར་གང་ཡང་འགྲེལ་བརྗོད་བྱས་མེད་པ་རེད། རྒྱ་གར་གྱི་གསར་འགྱུར་རྫུན་མ་ཁྱབ་སྤེལ་བྱེད་མཁན་ཟེར་བ་བཀག་འགོག་གི་བཀའ་རྩ་ཞིག་གསལ་བསྒྲགས་བྱས་པ་དེ་ཉིན་གཅིག་ལས་འཁྱོལ་མི་འདུག་པ་དང་། དེ་ཡང་རེས་གཟའ་ཟླ་བའི་སྔ་དྲོ་རྒྱ་གར་གྱི་དྲིལ་བསྒྲགས་དང་རྒྱང་སྲིང་ལས་ཁང་གིས་གསར་འགྱུར་རྫུན་མ་ཁྱབ་སྤེལ་བྱེད་མཁན་ཟེར་བ་དམ་དྲག་བྱ་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། གསར་འགྱུར་རྫུན་མ་ཟེར་བའི་ཐ་སྙད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཏྲམ་གྱིས་ཕྱི་ལོ་2016ལོའི་འོས་བསྡུའི་དྲིལ་བསྒྲགས་ལས་འགུལ་ནང་དྲང་བདེན་མེད་པའི་གནས་ཚུལ་མཁོ་འདོན་བྱེད་མཁན་རེད་ཅེས་མིང་འདོགས་བྱས་རྗེས། ཐ་སྙད་དེ་ཁྱབ་སྤེལ་བྱས་ཡོད་པ་དང་། ཐ་སྙད་དེ་འཛམ་གླིང་ནང་སྲིད་དབང་གཅིག་སྡུད་པའི་ཆབ་སྲིད་མི་སྣ་དང་གཞུང་སོ་སོས་རང་གི་འདོད་པ་མེད་པའི་གསར་འགྱུར་ནང་འགོག་ཐབས་བྱ་རྒྱུའི་ཐ་སྙད་གསར་པ་ཞིག་ཆགས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་ནས་ལས་རིམ་མུ་མཐུད་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་ནང་གི་ཐའེ་ཝན་ཐོག་ལ་དབྱེ་ཞིབ་པ་མང་པོ་ཞིག་གིས་དེང་སྐབས་རྒྱ་ནག་གིས་སྤྱི་ཚོགས་དྲ་རྒྱ་བེད་སྤྱད་དེ་ཐའེ་ཝན་ཐོག་འཐབ་ཕྱོགས་གཅིག་གྱུར་གྱི་ནུས་པ་ཆེ་རུ་དང་དམངས་གཙོའི་ནུས་པ་ཆུང་རུ་བཏང་བཞིན་ཡོད་པའི་སྐོར་གསུང་གི་ཡོད་པ་རེད། དེ་ཚོའི་སྐོར་ཞིབ་ཕྲ་པ་སངས་དབྱངས་སྐྱིད་ནས་སྙན་སྒྲོན་ཞུ་གི་ཡིན། ཉེ་ཆར་དེ་ག་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་སྲིད་བྱུས་ཉམས་ཞིབ་ཁང་གིས་ནུབ་རྒྱ་མཚོའི་ཁུལ་གྱི་གནད་དོན་ལ་གྲོས་མོལ་ཞིག་གནང་པའི་སྐབས་སུ་དབྱེ་ཞིབ་པ་ཚོས་ཐའེ་ཝན་ལ་སྲིད་འཛིན་ཚའེ་དབྱིན་ཝེན་གྱི་སྲིད་གཞུང་བྱུང་བ་ནས་བཟུང་སྟེ་རྒྱ་ནག་གཞུང་གིས་རྒྱ་ནག་གཅིག་གི་རྩ་དོན་ལ་ཁས་ལེན་དགོས་པའི་གནོན་ཤུགས་སྤྲོད་བཞིན་ཡོད་པ་དང་། དེང་སྐབས་རྒྱ་ནག་གིས་སྤྱི་ཚོགས་དྲ་རྒྱ་བེད་སྤྱད་དེ་ཐའེ་ཝན་གྱི་ཐོག་འཐབ་ཕྱོགས་གཅིག་གྱུར་གྱི་ལས་དོན་གྱི་ནུས་པ་ཆེ་རུ་དང་དམངས་གཙོའི་ནུས་པ་ཆུང་དུ་གཏོང་ཐབས་བྱེད་བཞིན་ཡོད་རེད་ཅེས་གྲོས་མོལ་ཤུགས་ཆེ་གནང་ཡོད་པ་རེད། དེ་ཡང་གྲོས་མོལ་ཚོགས་འདུ་དེའི་ཐོག་ལ་དབྱེ་ཞིབ་པ་ཚོས་རྒྱ་ནག་གཞུང་ནས་དུས་ཡུན་རིང་པོ་ནས་ཐའེ་ཝན་གྱི་ཐོག་འཐབ་ཕྱོགས་གཅིག་གྱུར་གྱི་ལས་དོན་དེ་ཆབ་སྲིད་ཀྱི་ལག་ཆ་གལ་འགངས་ཆེན་པོ་ཞིག་ཏུ་བརྩིས་པ་དང་། དེང་སྐབས་སྤྱི་ཚོགས་དྲ་རྒྱ་འཕེལ་རྒྱས་ཤུགས་ཆེ་ཕྱིན་པའི་སྐབས་འདིར་དམངས་གཙོ་དང་རང་དབང་ལྡན་པའི་ཐའེ་ཝན་གྱི་སྤྱི་ཚོགས་ཀྱི་གནས་སྟངས་དེ་བེད་སྤྱད་དེ་འཐབ་ཕྱོགས་གཅིག་གྱུར་གྱི་ལས་དོན་ནུས་པ་ཆེ་རུ་བཏང་པའི་གོ་སྐབས་བཟུང་སྟེ། རྒྱ་ནག་གཞུང་དང་གསར་འགྱུར་ཁང་མཉམ་འབྲེལ་གྱི་ཐོག་ནས་ཐའེ་ཝན་གྱི་སྐོར་ལ་དྲིལ་བསྒྲགས་དང་གནས་ཚུལ་ལོག་པ་སྤེལ་ཏེ། ཐའེ་ཝན་ནང་ཁུལ་དུ་ཟང་ཟིང་བཟོ་བ་དང་། རྒྱལ་སྤྱིའི་ཐོག་ལ་ཐའེ་ཝན་གྱི་མཚན་མཐོང་ལ་གནོད་འཚེ་བཟོ་གི་ཡོད་ཅེས་གསུངས་པ་དང་། རྒྱ་ནག་ནས་སྤྱི་ཚོགས་དྲ་རྒྱ་བེད་སྤྱོད་ཀྱི་ཐོག་ནས་ཐའེ་ཝན་ལ་འཐབ་ཕྱོགས་གཅིག་གྱུར་གྱི་ནུས་པ་ཤུགས་ཆེ་རུ་གཏང་གི་ཡོད་པའི་སྐོར། རྒྱལ་སྤྱིའི་ཐའེ་ཝན་ཉམས་ཞིབ་ལས་དོན་ལྷན་ཁང་གི་འགན་འཛིན་རོ་ས་ཚོའི་ཞུ་བས། གསར་འགྱུར་བརྒྱུད་ལམ་ཁག་བེད་སྤྱོད་བྱེད་རྒྱུ་དེ་ནི་རྒྱ་ནག་གཞུང་ནས་དུས་རྒྱུན་དུ་གཞན་ལ་དོ་དམ་དང་སྐུལ་སློང་བྱེད་རྒྱུའི་ཆབ་སྲིད་ཀྱི་ལག་ཆ་གལ་འགངས་ཆེན་པོ་ཞིག་ཡིན་པ་དང་། ཐའེ་ཝན་གྱི་ཐོག་ལ་ཡང་བྱེད་ཕྱོགས་དེའི་ཐོག་ནས་མཚོ་ཁ་ཟླ་སྒྲིལ་གཏོང་རྒྱུའི་རྒྱ་ནག་གི་དམིགས་ཡུལ་བསྒྲུབ་རྒྱུའི་ལག་ཆ་གལ་ཆེ་ཞིག་ཏུ་བརྩིས་ཏེ། ཚགས་ཤོག་དང་བརྙན་འཕྲིན་དང་རྒྱང་བསྒྲགས་སོགས་སྔར་ཡོད་ཀྱི་དྲིལ་བསྒྲགས་ལག་ཆ་ཁག་བེད་སྤྱོད་མུ་མཐུད་དེ་བྱས་པ་མ་ཟད། དེང་སང་སྤྱི་ཚོགས་དྲ་རྒྱ་བེད་སྤྱད་དེ་ཐའེ་ཝན་གྱི་སྤྱི་ཚོགས་ནང་འཛུལ་ནས་མང་ཚོགས་ཀྱི་བསམ་བློ་དཀྲུག་པའི་བྱ་ཐབས་ཀྱི་ཐོག་ནས་ཐའེ་ཝན་གྱི་དམངས་གཙོའི་ནུས་པ་ཆུང་དུ་དང་། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་བྱུས་ཤིག་གི་ཐོག་ནས་ཐའེ་ཝན་ཟླ་སྒྲིལ་གཏོང་རྒྱུའི་རྒྱ་ནག་རང་གི་དམིགས་ཡུལ་སྒྲུབ་ཐབས་བྱེད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། ཡང་སྐུ་ཞབས་རོ་ས་སོ་གིས། དེང་སྐབས་སྤྱི་ཚོགས་དྲ་རྒྱ་དར་ཁྱབ་ཤུགས་ཆེ་འགྲོ་བཞིན་པ་དང་གསར་འགྱུར་འབྱུང་ཁུངས་མང་དུ་འགྲོ་བཞིན་པའི་སྐབས་འདིར། ཡང་ཕྱོགས་གཞན་ཞིག་ནས་གསར་འགྱུར་དྲང་བདེན་ལ་ཡིད་རྟོན་རུང་མིན་གྱི་དོགས་པ་ཡང་ཆེ་རུ་འགྲོ་བཞིན་ཡོད། ཐའེ་ཝན་ནི་སྤྱི་ཚོགས་སྒོ་དབྱེ་དང་དམངས་གཙོ་ཤུགས་ཆེ་བ་ཞིག་ཡོད་པས། རྒྱ་ནག་གཞུང་ནས་དེ་བེད་སྤྱད་དེ་གསར་འགྱུར་གྱི་ཐོག་ནས་ཐའེ་ཝན་ལ་དམག་རྒྱབ་ཀྱི་ཡོད་པ་དེ་ནི་ཐའེ་ཝན་མི་མང་ནས་དབང་ཆ་སྒེར་གཅོད་པ་རྒྱ་ནག་གཞུང་ནས་སྤྱི་ཚོགས་དྲ་རྒྱ་བེད་སྤྱོད་ཀྱིས་གསར་འགྱུར་རྫུན་མ་བཀྲམ་སྟེ་ཐའེ་ཝན་སྤྱི་ཚོགས་དཀྲུག་གི་ཡོད་པ་ཤེས་ཐུབ་པ་ཞིག་དགོས་རྒྱུ་དང་། དེ་ལ་ཁ་གཏད་ཀྱི་ཆེད་དུ་གསར་འགྱུར་དྲང་པོ་དང་རྫུན་མ་གང་ཡིན་དབྱེ་བ་གསལ་པོ་ཕྱེ་ཐུབ་པ་ཞིག་དགོས་རྒྱུར་མང་ཚོགས་ལ་སློབ་གསོ་སྤྲོད་དགོས་རྒྱུ་སོགས་གལ་ཆེ་ཡིན་པའི་བསམ་ཚུལ་བཏོན་གནང་ཡོད་པ་རེད། ཡང་རྒྱ་ནག་གཞུང་ནས་སྤྱི་ཚོགས་དྲ་རྒྱའི་ཐོག་ལ་གནས་ཚུལ་འདྲ་མིན་བཀྲམ་བཅུག་པའི་ཟུར་ཟ་ལྔའི་ཏང་ཟེར་བས་གཞུང་གིས་ཆེད་མངགས་སྤྱི་ཚོགས་དྲ་རྒྱའི་ཐོག་ལ་གནས་ཚུལ་བཀྲམ་མཁན་བཙུགས་ཡོད་པའི་བཤད་སྲོལ་དེ་ཚོའི་ཐོག་རྟོག་ཞིབ་གནང་མཁན་ཧར་ཝར་སློབ་གྲྭ་ཆེན་མོའི་སྤྱི་ཚོགས་ཚན་རིག་ཞིབ་འཇུག་སྡེ་ཚན་གྱི་འགན་འཛིན་གྷེ་རི་ཁིང་ཞུ་བས། རྒྱ་ནག་གཞུང་གི་འགོ་ཁྲིད་ཚོའི་བློ་འཚབ་ཆེ་ཤོས་དེ་ནི་སྤྱི་ཚོགས་དྲ་རྒྱའི་ཐོག་ནས་མི་ཁྱོན་ཆེན་པོས་གཞུང་ལ་ངོ་རྒོལ་བྱེད་སྲིད་པ་དེ་ཡིན་པས། རང་ཉིད་ལ་དཀའ་ངལ་དེ་འདྲ་འཕྲད་སྲིད་པའི་བློ་འཚབ་འོག་རང་ལ་གནོད་པའི་གསར་འགྱུར་རིགས་ཚང་མ་བཀག་པ་དང་། སོ་སོར་ཁེ་ཕན་ཡོད་པའི་གསར་འགྱུར་གྱི་རིགས་རྫུན་མ་ཟེར་ བཟོས་ཏེ་བཀྲམ་པ་སོགས་བྱེད་བཞིན་ཡོད་པ་དེ་ཚོར་དོ་སྣང་དགོས་ལུགས་སོགས་གསུངས་ཡོད་པ་རེད། ཡང་China Digital Times ཟེར་བའི་དྲ་རྒྱའི་ཡིག་སྒྱུར་འགན་འཛིན་གནང་མྱོང་ཡོད་པ་ལྕམ་ཨེ་ན་ཧོ་ན་ཆུས་ཀྱིས། རྒྱ་ནག་གཞུང་ནས་དྲ་རྒྱའི་ཐོག་ནས་རྒྱལ་ཁབ་གཞན་གྱི་དམངས་གཙོའི་ལམ་ལུགས་ལ་གཏོར་བཤིག་བཏང་བཞིན་པའི་བྱེད་ཐབས་དེ་ཚོ་ལ་རྒྱལ་ཁབ་གཞན་ཚོས་དོ་སྣང་ཡོང་བཞིན་ཡོད་པ་དང་། དཔེར་ན། ཉེ་དུས་ཨོ་སི་ཀྲོ་ལི་ཡ་རྒྱལ་ཁབ་ཀྱི་སྲིད་གཞུང་ནང་དུ་རྒྱ་ནག་གཞུང་གིས་བཟོས་པའི་ཝེ་ཤིང་འམ་ཝེ་ཆད་བེད་སྤྱོད་བྱེད་མ་ཆོག་བཟོས་ཡོད་པས། རྒྱལ་ཁབ་དེའི་བྱེད་སྟངས་དེས་རྒྱལ་ཁབ་གཞན་ལ་ཡང་མིག་དཔེ་འོས་པ་ཞིག་ཆགས་དགོས་རྒྱུ་ཡིན་པ་སོགས་བསམ་ཚུལ་བཏོན་ཏེ། ཐེངས་འདིར་རྒྱ་ནག་གི་དྲ་རྒྱའི་ཐོག་གི་དམག་རྒྱབ་ཕྱོགས་དེ་ཚོའི་ཐོག་ལ་མཁས་པ་ཚོས་དབྱེ་ཞིབ་ནན་པོ་ཞིག་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དཀྱིལ་ཤར་མངའ་ཁུལ་གྱི་རྒྱལ་ཁབ་སའུ་ཏི་ཨ་ར་བི་ཡ་གིས་ཆེས་ཐོག་མར་འཛམ་གླིང་གི་ཐོག་ལ་གློག་བརྙན་ཁང་ཆེ་ཤོས་ཡིན་པའི་ཨ་མི་རི་ཀའི་AMC་གློག་བརྙན་ཁང་དེ་ཐོག་མར་བཙུགས་ཆོག་པའི་ཆོག་མཆན་སྤྲད་ཡོད་པ་དང་། ཉེ་དུས་ཤིག་ནས་ཆོས་ལུགས་དང་སྲོལ་རྒྱུན་གྱི་རྙིང་ཞེན་ཆེ་བའི་རྒྱལ་ཁབ་དེ་ལ་བསྒྱུར་བཅོས་ཤིག་གཏང་གི་ཡོད་པ་སོགས་ཀྱི་སྐོར་གནས་ཚུལ་ཐོན་པ་ཁག་རྡོ་རྗེ་བསྟན་ལགས་སྙན་སྒྲོན་ཞུ་གནང་གི་རེད། དཀྱིལ་ཤར་ས་ཁུལ་གྱི་རྒྱལ་ཁབ་སའུ་ཏི་ཨ་ར་བི་ཡའི་ཆོས་ལུགས་དང་སྲོལ་རྒྱུན། རྙིང་ཞེན་གྱི་ལྟ་བ་སོགས་ཀྱི་དམ་དྲག་ཆེན་པོ་ཡོད་པ་དང་། རྒྱལ་ཁབ་དེའི་བུད་མེད་ཚོས་རླངས་འཁོར་གཏོང་མི་ཆོག་པ་དང་། སྐྱེས་པ་ཞིག་གི་ཆོག་མཆན་མེད་པར་ཁྱིམ་ནས་ཕྱི་ལ་བསྐྱོད་མི་ཆོག་པ། སའུ་ཏི་ཨ་ར་བི་ཡའི་ཕྱི་རྒྱལ་གྱི་གློག་བརྙན་དང་བརྙན་འཕྲིན་གྱི་རྩེད་རིགས་ལེ་ཚན་ཁག་སྟོན་མི་ཆོག་པའི་བཀག་སྡོམ་ཆེན་པོ་ཡོད་རུང་། ཉེ་དུས་ཤིག་ནས་སའུ་ཏི་ཨ་ར་བི་ཡའི་ཁྲི་འཛིན་རྒྱལ་སྲས་མོ་ཧ་མེད་བིན་སལ་མན་གྱིས་བསྒྱུར་བཅོས་ཆེན་པོ་ཞིག་གཏོང་རྒྱུའི་འགོ་ཚུགས་ཡོད་པ་དང་། ད་ལྟ་འཛམ་གླིང་གི་གློག་བརྙན་ཁང་ཆེ་ཤོས་ཨ་མི་རི་ཁའི་ཕུལ་བྱུང་གློག་བརྙན་ཁང་ལ་སའུ་ཏི་ཨ་ར་བི་ཡ་རྒྱལ་ཡོངས་སུ་གློག་བརྙན་ཁང་30་ཐམ་པ་སྒོ་འབྱེད་བྱེད་ཆོག་པའི་ཆོག་མཆན་ཐོབ་སྟེ། ཕྱི་ཟླ་4་བའི་ཚེས་18་ཉིན་སའུ་ཏི་ཨ་ར་བི་ཡའི་རྒྱལ་ས་རི་ཡ་ཏི་གྲོང་ཁྱེར་དུ་ཨ་མི་རི་ཁའི་ཕུལ་བྱུང་གློག་བརྙན་ཁང་དང་པོ་དེ་སྒོ་འབྱེད་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཁའི་ཕུལ་བྱུང་གློག་བརྙན་ཁང་དུ་རྒྱ་ནག་གི་ཏཱ་ལེན་ཝན་ཏཱ་བཟོ་ཚོང་ཁང་གིས་ཉོས་ཡོད་པ་དང་། སའུ་ཏི་ཨ་ར་བི་ཡ་གཞུང་གིས་རང་གི་ས་ཐོག་ཏུ་ཨ་མི་རི་ཁའི་ཕུལ་བྱུང་གློག་བརྙན་ཁང་ལ་གློག་བརྙན་ཁང་སྒོ་འབྱེད་བྱེད་ཆོག་པའི་ཆོག་མཆན་སྤྲད་ནས་བཟུང་། ཨ་རབ་ཨི་མི་རེ་ཏི་མཉམ་འབྲེལ་རྒྱལ་ཁབ་ཀྱི་ས་ཐོག་ཏུ་སྒོ་ཕྱེ་ཡོད་པའི་ཕྱི་རྒྱལ་གྱི་ཝོག་སི་གློག་བརྙན་ཁང་དང་ནོ་ཝོ་གློག་བརྙན་ཁང་སོགས་ཀྱིས་ཀྱང་རིམ་བཞིན་སའུ་ཏི་ཨ་ར་བི་ཡའི་ས་ཐོག་ཏུ་གློག་བརྙན་ཁང་སྒོ་འབྱེད་བྱེད་ཐུབ་པའི་འབད་བརྩོན་བྱ་འཆར་ཡོད་པ་དང་། གཅིག་བྱས་ན་རྒྱ་ནག་གི་ཏཱ་ལེན་ཝན་ཏཱ་བཟོ་ཚོང་ཁང་གིས་ཉོས་པའི་ཨ་མི་རི་ཁའི་ཕུལ་བྱུང་གློག་བརྙན་ཁང་ལ་འགྲན་ཡ་གསར་པ་ཞིག་འབྱུང་སྲིད་རུང་། སའུ་ཏི་ཨ་ར་བི་ཡས་ལོ་35་འི་རིང་ལ་གློག་བརྙན་ཁང་སྒོ་འབྱེད་བྱེད་མི་ཆོག་པའི་བཀག་སྡོམ་མེད་པར་བཏང་བར་རྒྱལ་སྤྱིའི་གློག་བརྙན་བཟོ་ཚོང་ལས་ཁང་ཁག་གིས་དགའ་མོས་བྱ་དགོས་པའི་གནས་ཚུལ་ཞིག་ཡིན་པ་དང་། སའུ་ཏི་ཨ་ར་བི་ཡའི་ཁྲི་འཛིན་རྒྱལ་སྲས་བིན་སལ་མན་གྱིས་རང་གི་དཔལ་འབྱོར་གྱི་ཐོན་ཁུངས་རྡོ་སྣུམ་གཅིག་པོ་བརྟེན་མི་དགོས་པར་ཉི་གློག་དང་རླུང་ཤུགས་ཀྱི་ནུས་པའི་འབྱུང་ཁུངས་གསར་གཏོད་བྱ་རྒྱུ་དང་། ནམ་ཞིག་སའུ་ཏི་ཨ་ར་བི་ཡའི་རྡོ་སྣུམ་གྱི་གཏེར་ཁ་རྣམས་ཡོངས་སུ་རྫོགས་པའམ། ཡང་ན་འཛམ་གླིང་གི་དཔལ་འབྱོར་དང་ཚོང་ལས་རྣམས་རྡོ་སྣུམ་ལ་བརྟེན་མི་དགོས་པའི་དུས་ཤིག་འཆར་ཚེ། སའུ་ཏི་ཨ་ར་བི་ཡའི་དཔལ་འབྱོར་དང་ཚོང་ལས་གཉིས་ཀྱང་རྒྱལ་ཁབ་གཞན་དང་འདྲ་མཉམ་གྱིས་མདུན་སྐྱོད་བྱེད་ཐུབ་པའི་འཆར་གཞི་གསར་པ་ཁག་ཅིག་ལག་ལེན་བསྟར་གྱི་ཡོད་པ་རེད། ཡིན་ནའང་སའུ་ཏི་ཨ་ར་བི་ཡ་ཁ་ཆེའི་ཆོས་ལུགས་ཀྱི་འབྱུང་ཁུངས་དང་། རྒྱལ་པོ་ཁ་ཆེའི་ཆོས་ལུགས་ཀྱི་བསྟན་པའི་སྦྱིན་བདག་ཡིན་པ་མ་ཟད། སའུ་ཏི་ཨ་ར་བི་ཡ་ཁ་ཆེའི་ཆོས་ལུགས་ཀྱི་གནས་མཆོག་བླ་ན་མེད་པ་མེ་ཁ་དང་མེ་ཌི་ན་གཉིས་ཀ་ཡོད་པའི་སྟབས་ཀྱིས་སྤྱི་ཚོགས་ལ་ཆོས་ལུགས་ཀྱི་ཤུགས་རྐྱེན་ཆེན་པོ་ཐེབས་ཏེ། སའུ་ཏི་ཨ་ར་བི་ཡ་འཛམ་གླིང་སྤྱི་མཚུངས་ཀྱི་གློག་བརྙན་དང་བརྙན་འཕྲིན། གླུ་གཞས་འཁྲབ་སྟོན་སོགས་ཀྱི་བྱེད་སྒོ་ཁག་སྤེལ་ཆོག་གི་མེད་པ་དང་། སའུ་ཏི་ཨ་ར་བི་ཡའི་བུད་མེད་རྣམས་རྩེད་རིགས་འགྲན་བསྡུར་གྱི་རིགས་ལ་མཉམ་ཞུགས་བྱེད་མི་ཆོག་པ། སའུ་ཏི་ཨ་ར་བི་ཡའི་སྲང་ལམ་ཁག་ཏུ་ཆང་ཁང་དང་ཞབས་བྲོ་ཁང་མེད་པ་དང་། སའུ་ཏི་ཨ་ར་བི་ཡའི་ནུབ་ཕྱོགས་ཀྱི་ཕྲུ་གུའི་སྤྱི་གླིང་རྣམས་སྒོ་འབྱེད་བྱེད་དུ་འཇུག་གི་མེད་རུང་། ད་ནི་རྙིང་ཞེན་ཆེ་བའི་སའུ་ཏི་ཨ་ར་བི་ཡའི་སྤྱི་ཚོགས་ལ་ཕྱོགས་གང་ཐད་དུ་བསྒྱུར་བཅོས་ཆེན་པོ་ཞིག་གཏོང་རྒྱུའི་རྣམ་པ་འཆར་ཡོད་པ་རེད། 2017་ལོར་སའུ་ཏི་ཨ་ར་བི་ཡའི་རྒྱལ་སྲས་མོ་ཧ་མེད་བིན་སལ་མན་རྒྱལ་ཁབ་དེའི་ཁྲི་འཛིན་རྒྱལ་སྲས་ལ་བསྐོ་གཞག་བྱུང་བ་དང་། ཁོང་གིས་རང་ལོ་32་ཐོག་ཏུ་རྒྱལ་སྲུང་བློན་ཆེན་དང་དམག་གི་དབང་འཛིན་པའི་གོ་གནས་ཁུར་ཏེ། ཁྲི་འཛིན་རྒྱལ་སྲས་བིན་སལ་མན་གྱིས་སའུ་ཏི་ཨ་ར་བི་ཡའི་ལྐོག་ཟ་རུལ་སུངས་དང་ཁྲིམས་འགལ་ལ་འཐབ་རྒོལ་བྱེད་པར་རང་གི་ཨ་ཁུ་དང་ཨ་ཞང་། སྤུན་མཆེད་དང་གཉེན་ཚན། གཞན་ཡང་སའུ་ཏི་ཨ་ར་བི་ཡའི་འབྱོར་ལྡན་པ་བཅས་སྐྱེ་བོ་དབང་ཐང་ཅན་སྟོང་ཕྲག་འགའ་ཞིག་འཛིན་བཟུང་བྱས་ནས་བཟང་བཙོན་དུ་བཅུག་པ་དང་། ཁྲི་འཛིན་རྒྱལ་སྲས་བིན་སལ་མན་གྱིས་སའུ་ཏི་ཨ་ར་བི་ཡའི་དཔལ་འབྱོར་དང་སྤྱི་ཚོགས་ལམ་ལུགས་ལ་ལེགས་བཅོས་གཏོང་རྒྱུའི་སྲིད་ཇུས་རིམ་པ་ཞིག་ལག་ལེན་བསྟར་གྱི་ཡོད་པ་སྟེ། སའུ་ཏི་ཨ་ར་བི་ཡར་ཕོ་མོ་འདྲ་མཉམ་དང་ཤེས་ཡོན་གྱི་གོ་སྐབས་འདྲ་མཉམ་སྤྲོད་རྒྱུ། ད་ལོ་ནས་སའུ་ཏི་ཨ་རེ་བི་ཡའི་སྤྱི་དམངས་སློབ་གྲྭ་ཁག་གི་སློབ་ཕྲུག་བུ་མོ་ཚོ་རྩེད་རིགས་འགྲན་བསྡུར་གྱི་རིགས་ལ་མཉམ་ཞུགས་བྱེད་ཆོག་པ་དང་། བུ་མོ་ཚོ་ལུས་རྩལ་གྱི་ཤེས་ཡོན་སློབ་སྦྱོང་བྱེད་དུ་འཇུག་ཆོག་པ། སའུ་ཏི་ཨ་རེ་བི་ཡའི་རྩེད་ཐང་ཁག་ཅིག་ལ་བུད་མེད་རྣམས་འཛུལ་ཞུགས་བྱེད་ཆོག་པ་དང་། ད་ལོའི་ཕྱི་ཟླ་6་པ་ནས་སའུ་ཏི་ཨ་རེ་བི་ཡའི་བུད་མེད་ཚོས་རང་དབང་གི་སྒོ་ནས་རླངས་འཁོར་གཏོང་ཆོག་པ། གནས་མཆོག་མེ་ཌི་ནའི་གྲོང་སྡེ་ལྷན་ཁང་བུད་མེད་ལ་འཛིན་སྐྱོང་བྱེད་དུ་འཇུག་རྒྱུ་དང་། སའུ་ཏི་ཨ་རེ་བི་ཡ་རྒྱལ་ཡོངས་ཀྱི་གྲོང་སྡེ་ལྷན་ཁང་ཁག་གི་བུད་མེད་འབའ་ཞིག་ལ་སྲི་ཞུ་སྒྲུབ་པའི་མཐུན་རྐྱེན་སྦྱོར་རྒྱུ། བུད་མེད་ལ་ཚོང་ལས་དང་འཛུགས་སྐྲུན། མ་རྩ་འཛུགས་འཇོག་དང་ཆེད་ལས་གཉེར་ཆོག་པའི་ཐོབ་ཐང་སྤྲོད་རྒྱུའི་ཁྱབ་བསྒྲགས་བྱས་འདུག 2017་ལོར་སའུ་ཏི་ཨ་རེ་བི་ཡའི་ཕྱི་རྒྱལ་གྱི་འགྲུལ་པ་ས་ཡ་18་ཡོང་སོང་། ཁོ་ཚོ་མང་ཆེ་བ་མེ་ཁ་དང་མེ་ཌི་ན་སོགས་ལ་ལོ་རེར་གནས་སྐོར་དུ་ཡོང་བའི་ཁ་ཆེ་མཇལ་བ་རྣམས་ཡིན་པ་དང་། གལ་སྲིད་སའུ་ཏི་ཨ་རེ་བི་ཡ་ཕྱི་རྒྱལ་ནས་ཁ་ཆེ་གནས་སྐོར་བ་ཡོང་རྒྱུ་མཚམས་ཆད་ན། རྒྱལ་ཁབ་དེའི་ཡུལ་སྐོར་སྤྲོ་འཆམ་ལས་རིགས་མ་རྩ་རྡིབ་རྒྱུ་ཡིན་པས། ཁྲི་འཛིན་རྒྱལ་སྲས་བིན་སལ་མན་གྱིས་སའུ་ཏི་ཨ་རེ་བི་ཡའི་ཡུལ་སྐོར་སྤྲོ་འཆམ་གྱི་ཚོང་ལས་གནས་སྐོར་བ་གཅིག་པོར་བརྟེན་མི་དགོས་པར་སྣ་འཛོམས་ཤིག་ལ་བསྒྱུར་རྒྱུ་དང་། ཁོང་གི་ལོ་གཅིག་གི་ནམ་ཟླ་བཞི་བོ་སའུ་ཏི་ཨ་རེ་བི་ཡའི་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་ཡོད་པ་ཞིག་ལ་བསྒྱུར་རྒྱུ། ད་ནས་བཟུང་སྟེ་སའུ་ཏི་ཨ་རེ་བི་ཡའི་རོལ་དབྱངས་སྤྲོ་ཚོགས་ཀྱི་འདུ་འཛོམས་ཆེན་པོ་འཚོགས་ཆོག་པ་དང་། སའུ་ཏི་ཨ་རེ་བི་ཡ་དང་ཇོར་ཌན། ཨི་ཇེབ་གསུམ་གྱིས་ཨ་སྒོར་ཁྲག་ཁྲིག་5་མ་རྩ་བཙུགས་ནས་བཟོ་ལས་ཀྱི་ལྟེ་གནས་ཤིག་གསར་འཛུགས་བྱ་རྒྱུ། ཕྱི་ལོ་2030་མི་འགྱངས་པར་སའུ་ཏི་ཨ་རེ་བི་ཡ་བཏང་སྙོམས་ཀྱི་ཁ་ཆེའི་རྒྱལ་ཁབ་ཅིག་ལ་བསྒྱུར་རྒྱུ་དང་། དེང་སྐབས་རྒྱལ་སྤྱིའི་ཐོག་ཏུ་སའུ་ཏི་ཨ་རེ་བི་ཡ་ཟེར་དུས་མི་ཚོ་ཆོས་ལུགས་དང་སྲོལ་རྒྱུན་གྱི་རྙིང་ཞེན་ཆེ་བ། བུད་མེད་རྣམས་བྲན་གཡོག་ལྟར་ཐོབ་ཐང་མེད་པར་རང་ཁྱིམ་དུ་བཙོན་པ་ལྟར་འདུག་དགོས་པ་དང་། སའུ་ཏི་ཨ་རེ་བི་ཡའི་ཁ་ཆེའི་ལྷ་ཁང་ཁག་འཇིགས་སྐུལ་རིང་ལུགས་པ་དང་དྲག་སྤྱོད་པ། ཆོས་ལུགས་ཀྱི་ལྟ་བ་མཐའ་ལྷུང་རིང་ལུགས་པ་རྣམས་སྐྱེད་སྲིང་བྱ་ཡུལ་འབའ་ཞིག་ཡིན་པའི་བག་ཆགས་ངན་པ་ཞིག་བཞག་ཡོད་པ་མེད་པར་གཏོང་རྒྱུའི་དམིགས་ཡུལ་བཅངས་ཡོད་པས། ཁྲི་འཛིན་རྒྱལ་སྲས་བིན་སལ་མན་གྱི་སྲིད་ཇུས་དེ་སའུ་ཏི་ཨ་རེ་བི་ཡའི་ན་གཞོན་ཚོས་དགའ་མོས་དང་རྒྱབ་སྐྱོར་ཆེན་པོ་བྱེད་ཀྱི་ཡོད་རུང་། རྒྱལ་ཁབ་དེའི་ཆོས་ལུགས་དབུ་ཁྲིད་ཁག་དང་རྙིང་ཞེན་ཅན་ཚོས་བསྒྱུར་བཅོས་ཀྱི་སྲིད་ཇུས་དེ་ཚོ་ངོ་རྒོལ་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་ལྷོ་ཕྱོགས་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཟུང་འབྲེལ་གྱི་ཐོག་ནས། ད་ལོའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་སྐུའི་འཁྲུངས་སྐར་གྱི་སྐབས་སུ། འཛམ་གླིང་ནང་སྐྱེས་སྐར་གྱི་ཡན་ལག་མང་ཤོས་སྤར་ཐུབ་པ་བྱས་ཏེ། རྒྱལ་སྤྱིའི་གྷི་ནེ་སི་ཟིན་ཐོའི་ནང་འཁོད་ཐུབ་པ་བྱེད་རྒྱུའི་ལས་འགུལ་ཞིག་སྤེལ་བཞིན་ཡོད་པའི་སྐོར། རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གསན་རོགས་གནང་། ཟླ་བ་འདིའི་ཕྱི་ཚེས་25་ཉིན་མོ་དེ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་29་ལ་ཕེབས་པའི་སྐུའི་འཁྲུངས་སྐར་འཁེལ་གྱི་ཡོད་སྟབས། རྒྱ་གར་ལྷོ་ཕྱོགས་ལ་རྟེན་གཞི་བྱས་པའི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཟུང་འབྲེལ་གྱི་ཐོག་ནས། པཎ་ཆེན་རིན་པོ་ཆེའི་སྐུའི་འཁྲུངས་སྐར་ཉིན་འཛམ་གླིང་ནང་སྐྱེས་སྐར་གྱི་ཡན་ལག་མང་ཤོས་སྤར་ཐུབ་པ་བྱ་རྒྱུའི་ལས་འགུལ་ད་གང་ལྟར་གཞི་རྒྱ་ཆེན་པོ་ཅིག་སྤེལ་གྱི་འདུག་ལས་འགུལ་འདིའི་སྐོར་ལ་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་རྡོ་རྗེ་ཚེ་བརྟན་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི་འདུག་རྡོ་རྗེ་ཚེ་བརྟན་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། ད་རྣམ་པ་ཚོ་གིས་ཡང་ད་ངས་ངོ་སྤྲོད་ནང་ལ་ཞུས་པ་བཞིན་པཎ་ཆེན་རིན་པོ་ཆེའི་སྐུའི་འཁྲུངས་སྐར་ཉིན་འཛམ་གླིང་ནང་ལ་ད་སྐྱེས་སྐར་གྱི་ཡན་ལག་མང་ཤོས་སྤར་ཐུབ་པའི་གི་རྣམ་པ་ཚོ་གི་ལས་འགུལ་ཅིག་གང་ལྟར་ཐབས་ཤེས་གནང་གི་ཡོད་ས་རེད། ལས་འགུལ་འདིའི་དམིགས་ཡུལ་ག་འདྲ་རེད་པས། ལས་འགུལ་འདི་ག་རེ་བྱས་ནས་སྤེལ་གྱི་ཡོད་རེད་རྣམ་པ་ཚོས། པཎ་ཆེན་རིན་པོ་ཆེ་ཨ་ནི་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་ཨ་ནི་གར་སོང་ཆ་མེད་ཆགས་བྱས་ད་ལོ་23་24་ལྷག་འཁོར་འགྲོ་གི་ཡོད་རེད། ཨ་ནི་ད་ལོ་ལྟར་རེ་བཞིན་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་དེ་ང་ཚོ་སྲུང་བརྩི་བྱེད་པའི་ཐོག་ནས་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་པཎ་ཆེན་རིན་པོ་ཆེ་གི་གནས་ཚུལ་དེ་ཡར་གླེང་སློང་བྱེད་པ་དང་པཎ་ཆེན་རིན་པོ་ཆེ་མྱུར་དུ་གློད་གྲོལ་དགོས་པ་གི་ད་ང་ཚོ་འབོད་སྐུལ་དང་རྒྱབ་སྐྱོར་ཞུ་གི་ཡོད་རེད། དེ་ནང་བཞིན་འཁྲུངས་སྐར་སྲུང་བརྩི་བྱེད་པའི་ཐོག་ནས་ད་གལ་ཆེ་ཤོས་གཅིག་དེ་སྐྱབས་མགོན་རིན་པོ་ཆེ་གི་ངོས་འཛིན་བྱས་པའི་པཎ་ཆེན་རིན་པོ་ཆེ་དེ་ང་ཚོའི་གི་ཨ་ནི་བོད་པའི་གི་ད་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོའི་གི་ངོས་འཛིན་ཞུས་པའི་ཐོག་ནས་ཁོ་རང་ཨ་ནི་མྱུར་དུ་གློད་གྲོལ་ཡོང་བ་དང་ཨ་ནི་བདེ་འཇགས་ཡོང་བ་ཆེད་དུ་ད་ང་ཚོ་སྨོན་ལམ་དུ་ཞུ་གི་ཡོད་རེད། ད་ལན་ང་ཚོ་གི་ད་སྤྱིར་བཏང་འཛམ་བུ་གླིང་ནང་ལོགས་ལ་ཁོང་གི་འཁྲུངས་སྐར་སྲུང་བརྩི་ཨ་ནི་ད་ཚོགས་པ་དང་བོད་དོན་ལས་འགུལ་བ་མང་པོ་ཞེ་པོ་ཅིག་གོ་སྒྲིག་ཞུ་གི་ཡོད་རེད། དེ་སོང་ཙང་ད་ལོ་ང་ཚོ་གི་ད་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་ད་དགུང་ལོ་29་ཕེབས་ཀྱི་ཡོད་རེད། འདིའི་གི་ཨ་ནི་འཁྲུངས་སྐར་འདི་སྟབས་བསྟུན་བྱས་ད། ད་ལྟ་བཀྲ་ཤིས་ལྷུན་པོ་དགོན་པ་དང་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་ཐུན་མོང་གི་ངོས་ནས་ད་ལན་འཁྲུངས་སྐར་འདི་མ་འདྲ་ཅིག་རེད་བ། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཅིག་ད་དེབ་ཐེར་ཅིག་འཁོད་ཐུབ་པའི་གི་ད་སྤྱིར་བཏང་ད་འཛམ་བུ་གླིང་ནང་ལོགས་ལ་ད་ལྟ་དབྱིན་སྐད་ཐོག་ལ་World Guinness Record ལབ་འདུག་ད་འཛམ་བུ་གླིང་ནང་ལོགས་ལ་དམིགས་བསལ་མ་འདྲ་བ་ལབ་ན་རེད། གཟེངས་སུ་ཐོན་པ་འདི་འདྲའི་གི་ད་ཅིག་ལས་དོན་བྱེད་ཡས་ཀྱི་འདུག་ད་ལུགས་སྲོལ་མང་པོ་ཡོད་རེད་དེ། ད་ལྟ་འཁྲུངས་སྐར་སྲུང་བརྩི་བྱེད་པའི་ཐོག་ནས་ཡན་ལག་མང་ཤོས་སྤར་བྱས་འཁྲུངས་སྐར་སྲུང་བརྩི་བྱེད་ཡས་ཀྱི་ད་ལྟའི་གི་ཆ་ལ་ད་ཕ་གི་ད་ལྟ་འཛམ་བུ་གླིང་གི་འདིའི་ནང་ལོགས་ད་ག་ལབ་དགོས་རེད། དེབ་ཐེར་འདིའི་ནང་ལོགས་ལ་ཡན་ལག་72000་ལྷག་ཅིག་ཆགས་བསྡད་ཀྱི་འདུག་ད་ལོ་ང་ཚོའི་གི་པཎ་ཆེན་རིན་པོ་ཆེ་འཁྲུངས་སྐར་བྱེད་པའི་ཐོག་ནས་ཡན་ལག་101300་ སྤར་བའི་ཐོག་ནས་ཨ་ནི་ཅིག་འཁྲུངས་སྐར་སྲུང་བརྩི་བྱས་པའི་ཐོག་ནས་འཛམ་བུ་གླིང་ནང་ལོགས་ལ་ད་འདི་གཙོ་བོ་ཅིག་མང་ཤོས་ཅིག་དང་ཨ་ནི་འདི་དམིགས་ཡུལ་གཙོ་བོ་དེ་ད་དེའི་ཐོག་ནས་ཨ་ནི་ཅིག་པཎ་ཆེན་རིན་པོ་ཆེ་གི་གནས་ཚུལ་འདི་ཡང་བསྐྱར་དུ་དྲིལ་བསྒྲགས་ཡོང་ཡས་དང་ཨ་ནི་རྒྱ་ནག་གིས་དུ་ད་ལྟ་བར་དུ་ཨ་ནི་འཛིན་བཟུང་བྱས་ཡོད་པ་འདི་ཨ་ནི་མུ་མཐུད་ནས་ད་ག་ལེ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་གློད་གྲོལ་དགོས་ཡོད་པའི་གི་འབོད་སྐུལ་ཞུ་ཐབས་ཆེད་དུ་ད་གཙོ་དམིགས་ཡུལ་དེ་འདྲའི་སེམས་ནས་ང་ཚོ་དུ་གོ་སྒྲིག་ཞུ་དགོས་རེད་ལགས། ལགས་སོ། རྡོ་རྗེ་ཚེ་བརྟན་ལགས་དུས་ཚོད་འདི་ནས་བཀའ་མོལ་གནང་བ་ཐུགས་རྗེ་ཆེ་ཞུ་གི། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་ལགས། འདི་གའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་ང་ཚོའི་པད་མ་བདེ་ཆེན་ལགས་ནས་གཙོ་སྐྱོང་གནང་པའི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་འདི་གསན་རོགས་གནང་། གཞོན་སྐྱེས་དང་ཤེས་ཡོན། གཞོན་སྐྱེས་དང་ཤེས་ཡོན། འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་VOAཡི་གཞོན་སྐྱེས་དང་ཤེས་ཡོན་ཅེས་པའི་ལེ་ཚན་འདི་ནི་རང་རིགས་བློ་གསར་གཞོན་སྐྱེས་རྣམས་ཀྱི་ཆེད་དུ་གཙོ་བོ་གཞོན་སྐྱེས་རྣམས་ཀྱི་ངོས་ནས་ཤེས་ཡོན་སློབ་གསོ་དང་། ཆབ་སྲིད། མང་གཙོ། འགྲོ་བ་མིའི་ཐོབ་ཐང་དང་གཞོན་སྐྱེས་ཀྱི་མི་ཚེའི་ལོ་རྒྱུས་སོགས། སྤྱི་ཚོགས་ཀྱི་གནད་དོན་གང་ཅིའི་ཐད་བགྲོ་གླེང་དང་བརྗེ་ལེན་བྱེད་རྒྱུར་དམིགས་བསལ་བསྐྲུན་པའི་ལེ་ཚན་དེ་ཡིན་པས། རྣམ་པ་ཚོས་ལེ་ཚན་འདིའི་ནང་ཞལ་པར་བརྒྱུད་དེ་མཉམ་ཞུགས་གནང་རོགས་གནང་ཞུ་བ་དང་ཆབས་ཅིག་ཏུ། ང་ཚོའི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་ད་ལྟ་པད་མ་བདེ་ཆེན་ལགས་ཀྱིས་འགོ་འཛུགས་ཞུ་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་པད་མ་བདེ་ཆེན་ཡིན། རྣམ་པ་ཚོས་འདི་ག་ཨ་རིའི་རླུང་འཕྲིན་ཁང་VOAཡི་བོད་སྐད་སྡེ་ཚན་གྱི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་བྱས་ནས་གཞོན་སྐྱེས་རང་ལ་དམིགས་ནས་རྒྱང་སྲིང་ཞུ་བའི་ལེ་ཚན་འདི་གསན་རྒྱུ་སྒུག་བཞུགས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་གི་ལས་རིམ་འདིའི་ནང་ལ་བགྲོ་གླེང་ཞུ་བའི་བརྗོད་གཞི་དེ་ཏཱ་ལའི་བླ་མའི་དགེ་རྩ་ནས་ད་ལོ་ཕྱི་ལོ་2018ལོའི་སློབ་ཡོན་གསལ་བསྒྲགས་གནང་ཡོད་རེད། བྱས་ཙང་དེའི་སྐོར་ལ་ཡང་བཀའ་མོལ་ཞུ་ཡ་ཡིན། དེ་རིང་གི་བརྗོད་གཞི་འདིའི་ཐོག་ལ་གླེང་མོལ་གནང་བར་མགྲོན་འབོད་ཞུས་པའི་སྐུ་མགྲོན་དེ་ཡང་ཨ་མི་རི་ཀའི་ཝ་ཤིང་ཊོན་མངའ་སྡེ་ནང་བཅའ་བཞུགས་ཏཱ་ལའི་བླ་མའི་དགེ་རྩའི་དྲུང་ཆེ་ལས་ཚབ་བྱང་ཨ་མི་རི་ཀའི་སྤྱི་འཐུས་ཟུར་པ་བཀྲ་ཤིས་རྣམ་རྒྱལ་ལགས་ཡིན། སྐུ་ངོ་སྤྱི་ཟུར་བཀྲ་རྣམ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པད་མ་བདེ་ཆེན་ལགས། ཐུགས་རྗེ་གནང་། ད་ཉེ་ཆར་རྣམ་པ་ཚོ་ཏཱ་ལའི་བླ་མའི་དགེ་རྩའི་ཐོག་ནས་ད་ལོ་ཕྱི་ལོ་2018ལོའི་ནང་ལ་ཨ་ནི་གསོལ་སྩལ་གནང་རྒྱུའི་སློབ་ཡོན་གྱི་གསལ་བསྒྲགས་གནང་འདུག་བྱས་ཙང་ཐོག་མར་དེར་ང་ཚོའི་གསན་མཁན་རྣམ་པ་ཚོ་ལ་ཡ་གསལ་བསྒྲགས་དེའི་ནང་དོན་ཅིག་གསུང་རོགས་གནང་ཞུ་གི་ཡིན། ད་གསལ་བསྒྲགས་དེ་ད་ལྟ་ཏཱ་ལའི་བླ་མའི་དགེ་རྩའི་ངོས་ནས་ཨ་ནི་གཞོན་སྐྱེས་ཚོ་ད་ཕྱག་ལས་མང་པོ་ཞིག་གནང་བསྡད་ཀྱི་ཡོད་རེད། དེ་ནང་ནས་ད་གཞོན་སྐྱེས་ཚོ་ལ་ཡ་སློབ་ཡོན་གྱི་ཅིག་མཐུན་འགྱུར་ཞུ་ཡ་དེ་ཕྱག་ལས་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་དེ་གནང་བྱས་ད་ལྟ་ལོ་བརྒྱད་དགུ་ཅིག་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་ལོ་རེའི་གི་ང་ཚོའི་གི་འདེམས་སྒྲུག་བྱེད་ཡ་རེད། ཨ་ནི་སྙན་ཞུ་ཕུལ་ཡ་རེད། དེ་གྱད་དེ་དུས་ཚོད་མང་པོ་ཅིག་འགོར་བསྡད་ཀྱི་ཡོད་ཙང་ད་དེ་ཡིན་དུས་ཙམ་པ་ལ་ད་ད་རིང་ང་ཚོ་གསལ་བསྒྲགས་ཞུ་ཡ་དེའི་ནང་ལོགས་ནས་ད་ཞུས་བྱས། ཞུ་ཡ་དམིགས་ཡུལ་གཙོ་བོ་དེ་ད་ཁོ་རང་ཚོ་མཁྱེན་རྟོགས་ཆེད་དུ་རྩ་བའི་ད་ད་དྲ་རྒྱའི་ནང་ཡོད་དེ་ཡིན་ནས་ད་ཁོ་གཅིག་གནས་ཚུལ་ག་རེ་ཡིན་པའི་ནས་ཡང་གསལ་བསྒྲགས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་ཙང་ད་ད་ལྟའི་འགོ་སྙན་ཞུ་ཕུལ་ཡ་ད་དེ་གྱད་དེ་ལས་རིམ་འགོ་བཙུགས་ཀྱི་ཡོད་ཟེར་ཆུ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལོ་གཅིག་ནང་ལོགས་ལ་ཡ་ད་ཆ་བཞག་པ་ཡིན་ན་ཅིག་གཞོན་སྐྱེས་15ནས་18བར་དུ་ལ་ཡ་ད་དེ་འདྲས་ཅིག་ལ་ཡ་ད་མི་རེ་ལ་ཡ་ཧ་ལམ་ཌོ་ལར་100000་ཅིག་དེ་འདྲས་ཅིག་སློབ་ཡོན་ཕུལ་བྱས་འདུག་སྟེར་བསྡད་ཀྱི་ཡོད་རེད་ལོ། ལགས་ལགས་སོ། ཡིན་དུས་ད་སློབ་ཡོན་ཞུ་མཁན་དེ་ཚོ་བོད་པའི་ཨ་ནི་སློབ་ཕྲུག་ས་ཁུལ་ག་ནས་ཡིན་ནའི་འགྲིག་གི་ཡོད་རེད་པས། ད་སྤྱིར་བཏང་གི་ད་ལྟའི་གི་ང་ཚོའི་སློབ་ཡོན་དེ་གྱད་དེ་ད་རྒྱ་གར་ནང་ལོགས་ལ་སློབ་སྦྱོང་བྱས་ཏེ་སློབ་ཡོན་དེ་ཡང་ཕུལ་ཕྱོགས་དེ་ཕ་གི་གཞན་དག་ཅིག་ཕྱོགས་གཅིག་འགྲོ་དེ་ད་རྒྱ་གར་རང་ནས་འགྲོ་བསྡད་ཀྱི་ཡོད། ད་དེ་ང་ཚོའི་ད་ལྟ་སློབ་ཡོན་ཕུལ་ཡ་དེ་ད་སྤྱིར་བཏང་གི་ཅིག་རྒྱ་གར་མ་ཡིན་པའི་གི་ཅིག་ཨ་རི་དང་ཡུ་རོབ་རེད། ད་ག་ནང་བཞིན་ཅིག་ཨོ་སི་ཀྲེ་ལི་ཡ་རེད། ད་དེ་འདྲས་ཀྱི་མཐོ་རིམ་སློབ་གྲྭ་ཁག་ནང་ལོགས་ལ་རིགས་གཅིག་རྐང་འཛིན་ཟེར་ནས་མི་འདུག་ད་ཅིག་དབྱིན་ཇི་སྐད་ཞུས་པ་ཡིན་ན་higher studies གནང་ཡ་ཅིག་ཡོད་རེད་བ། ད་ཅིག་དམིགས་བསལ་གྱི་ད་ལྟ་MA དང་MPhil དང་PhD ཟེར་ཡ་སོང་ད་དེ་འདྲས་སློབ་ཡོན་གནང་ཡ་ཐོག་ཆགས་བསྡད་ཀྱི་ཡོད་རེད་ལོ། ལགས་ལགས་སོ། ད་ཡིན་ད་ལྟ་གསུངས་སོང་ཅིག་གི་སློབ་ཡོན་དེ་ཚོ་སློབ་ཡོན་ཐོབ་མཁན་ཚོ་ལ་ཡ་ཨ་སྒོར་ཁྲི་རེ་རེ་རེད་ཤག་བྱས་ཙང་ཁྲི་རེ་གནང་ཡ་དེ་ལོ་གཅིག་གི་དུས་གཅིག་རེད་པས། ཡང་ཁོ་རང་ཚོ་སློབ་སྦྱོང་དེ་མ་ཐོན་བར་དུ་དེ་གནང་བཞུགས་རེད། ད་ང་ཚོ་དེ་རྩ་བའི་གི་ལོ་གནང་ཡ་འདྲ་དེ་ད་ཅིག་ལོ་གཅིག་གཅིག་གི་རིང་ལྟ་བུ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཡིན་པ་ཡིན་ན་ཡང་ཅིག་དགོས་ངེས་ཅན་ཆགས་པ་ཡིན་ན་ཡང་ཁོ་རང་ཚོ་ལོ་ཐེངས་གཉིས་པ་དེ་བསྐྱར་དུ་ཞུས་པ་ཡིན་ན་ཨ་ནི་ཡང་དེའི་ཐོག་ལ་ཡང་དགོངས་བཞེས་གནང་ཡ་ཏན་ཏན་ཡོང་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ཡང་མཐའ་གཅིག་ཏུ་ལོ་རིམ་གཉིས་པ་དེའི་ཐོག་ལ་རག་བསྡད་ཅིག་རེད་ཟེར་ནས་དེ་ཡང་ཞུ་ཐུབ་ཡ་དེ་ཁག་པོ་ཆགས་བསྡད་ཀྱི་ཡོད་རེད། ལགས་ལགས། ད་ལྟ་བར་དུ་ཏཱ་ལའི་བླ་མའི་ཨ་ནི་དགེ་རྩའི་ཐོག་ནས་སློབ་ཡོན་གནང་ཡོད་རེད། སློབ་ཡོན་གནང་ནས་སློབ་སྦྱོང་གནང་མཁན་གྱི་སློབ་ཕྲུག་ཞུ་ནས་མི་འདུག་བོད་པའི་ན་གཞོན་དེ་ཚོའི་གྲངས་མང་ཆེ་གི་ཕྱག་ལས་ག་རེ་འདྲ་པོ་གནང་གི་ཡོད་རེད། ཁོ་རང་ཚོ་ཡང་ཅིག་གི་བཙན་བྱོལ་གཞུང་ནང་ལ་ཡིན་ནའི་རེད། བོད་པའི་སྤྱི་ཚོགས་ནང་ལ་ཡང་ཞབས་ཕྱི་ཞུ་ག་ཕར་ཐད་དགོས་ཡ་ཡོད་རེད་པས། ག་འདྲ་རེད་རེད། ད་དེ་འདྲའི་རང་ཅིག་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་ན་ད་དེ་ང་ཚོ་སློབ་ཡོན་གནང་ཡ་དེ་སྤྱིར་བཏང་གི་ད་ཁོ་རང་ཚོ་མང་ཆེ་ཅིག་སློབ་གྲྭ་སོ་སོ་ནང་ལོགས་ལ་ཡ་མཐོ་རིམ་སློབ་གྲྭ་སོ་སོ་ནང་ལོགས་ལ་ཡ་ཅིག་འཚང་རྒྱུགས་ག་རེ་ཟེར་དགོས་རེད། རྐུབ་བཀྱག་རག་བྱས། ཨ་ནི་སློབ་ཡོན་ག་ལ་གང་འཚམ་ཅིག་རག་བསྡད་པ་ཅིག་བྱས། ཨ་ནི་དེ་ཡིན་དུས་ཙམ་པ་ང་ཚོས་ད་སློབ་ཡོན་གནས་སའི་གི་ཐོག་ལ་ཡ་མཐུན་འགྱུར་བྱས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ད་མི་དེ་ནང་ལོགས་ནས་ང་ཚོ་དེ་རྒྱ་གར་ལ་ཡོང་རྗེས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཞབས་ཕྱི་ཞུ་དགོས་ཀྱི་དེ་ཡང་དམིགས་བསལ་ཆ་རྐྱེན་སུ་ད་གས་ཡོད་མ་རེད། ཡིན་པ་ཡིན་ནའི་ད་ང་ཚོ་ཆ་རྐྱེན་ལྟེ་བ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ད་རིང་འདིའི་ནང་ལོགས་ལ་སློབ་ཡོན་ཐོབ་མཁན་དེ་གས་ཚང་མ་ལོག་ཞུ་མཁན་དེ་གས་ཚང་མ་ལོག་ད་ཆ་གང་ལྟར་བོད་པའི་རིགས་རྒྱུད་ཡིན་བསྡད་པ་ཅིག་ཆགས་དགོས་ཀྱི་ཡོད་རེད། གཙོ་བོ་དེ། ལགས། ལགས། ད་ཡིན་དུས་རེད། ད་བྱས་ཙང་ཅིག་སློབ་ཡོན་ཞུ་མཁན་ཚོ་གཅིག་བོད་པའི་རིགས་རྒྱུད་ཡིན་བསྡད་མཁན། ཨ་ནི་གཞི་མའི་ཅིག་ད་སློབ་ཡོན་ཐོབ་ཕྱོགས་ཐོག་ལ་ཡ་གང་ཟག་སོ་སོ་སོ་ལ་ཡ་དགོས་ངེས་ཀྱི་ཆ་རྐྱེན་རེད་པ་ག་རེ་ག་རེ་དགོས་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོ་ལ་ཡ་སྙན་ཞུ་རྒྱབ་དུས་ག་འདྲས་རྒྱབ་དགོས་ཀྱི་ཡོད་རེད། ད་ང་ཚོ་སྙན་ཞུ་རྒྱབ་དུས་ཙམ་པ་ལ་ཡ་སྙན་ཞུ་རྒྱབ་ཡས་དེ་དྲ་རྒྱའི་ནང་ལོགས་ལ་ད་ལྟ་ཏཱ་ལའི་བླ་མ་trust.org.com ཕྱིན་པ་ཡིན་ན་དེའི་ནང་ལོགས་ལ་ཡ་ཆ་ཚང་ཅིག་ཡོད་རེད། སྙན་ཞུ་རྒྱབ་སྟངས་ཀྱི་སྐོར་ལ་ཡ་ཞིབ་ཕྲ་ཚུར་ཆགས་བསྡད་ཀྱི་ཡོད། ད་དེའི་ནང་ལོགས་ཞིབ་ཕྲ་ཡོད་དུས་ངས་འདི་སྙན་ཞུ་རྒྱབ་སྟངས་རྒྱབ་ལུགས་སྐོར་ལ་ཡ་ཞེ་དྲག་ཞུ་དགོས་མ། ད་དེའི་ནང་ཕྱིན་པ་ཡིན་ན་སྙན་ཞུ་དེ་གས་དེ་ད་ལྟ་དྲ་ལམ་བརྒྱུད་བྱས་ནས་ཡ་རྒྱང་བཀང་གནང་ཡ་ཆགས་བསྡད་ཀྱི་ཡོད་རེད། རྩ་བའི་གཙོ་བོ་དེ་དེའི་རྗེས་ནས་ཕུལ་དགོས་ཀྱི་ཡོད་རེད། ག་ཚོད་རེད། སྦྱང་དགོས་ཀྱི་ཡོད་རེད། ཨ་ནི་ད་ཅིག་སློབ་སྦྱོང་བྱས་ཏེ་ད་ག་འདྲ་གཙོ་བོ་དམིགས་ཡུལ་དེ་ག་རེ་རེད་ཟེར་ན། ད་ང་ཚོའི་བོད་པའི་གི་སྤུ་གུ་ཅིག་ཨ་ནི་མ་འོངས་པ་ལ་ཡང་དངོས་གནས་དྲང་གནས་ཅིག་གི་སོ་སོའི་གི་མི་རིགས་ཀྱི་ངོ་བོ་དང་བོད་པའི་གི་ཆེས་གོམས་གཤིས་དང་བོད་པའི་གི་ཨ་ནི་ཡ་རབས་བཟང་སྤྱོད་ཀྱི་འདུ་ཤེས་དེ་གས་མ་བརླག་པའི་ཐོག་ལ་དེ་གས་དེ་དམ་འཛིན་བྱེད་ཐུབ་པའི་ཐོག་ནས་ཨ་ནི་དེང་དུས་ཀྱི་ཤེས་ཡོན་སྦྱང་བརྩོན་ཐོབ་བྱས་ཨ་ནི་སྤྱིར་ད་འཛམ་བུ་གླིང་གི་སྐྱེ་འགྲོ་སྤྱི་རེད། ཨ་ནི་ལྷག་པར་དུ་ད་ཅིག་ང་རང་ཚོ་བོད་མི་རིགས་ཐོག་ལ་ཡ་ཞབས་འདེགས་ཞུ་ཐུབ་ཡ་ཅིག་ཡོང་ཡ་དོན་དག་ལ་ཡ་གཙོ་བོ་དེ་ད་དགོས་མཁོ་ཟེར་ནས་མི་འདུག་དམིགས་ཡུལ་བཅངས་སྟངས་ཟེར་ནས་མ་སོང་ན་དེ་གས་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ཙམ་པ་ལ་འཚང་རྒྱུགས་གནང་རོགས་ཅིག་སྙན་ཞུ་ཕུལ་མཁན་ཚོ་ཡིན་པས་ནས་དགོངས་པ་བཞེས་སྟངས་དེ་དེ་འདྲ་བཞེས་དགོས་ཡོད་རེད་ལ། ང་ཚོའི་གི་ངོས་ནས་ཡིན་པས་ནས་ཅིག་བསམ་བློ་བཏང་ཕྱོགས་དེ་གས་དེ་ད་གང་ལྟར་སྤུ་གུ་དེ་རྗེས་མ་སློབ་སྦྱོང་དེ་ཚད་དང་ལྡན་པ་ཅིག་ཨ་ནི་ཅིག་ཐོན་ཐུབ་ཀྱི་ཡོད་པ་དེ་དང་སློབ་སྦྱོང་དེ་བྱས་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཕན་ནུས་སྟོན་ཐུབ་ཀྱི་ཡོད་པ་དེ་ད་དེ་འདྲ་ཅིག་ལ་ཡ་གཙོ་བོ་དེ་བསམ་བློ་བཏང་ཡ་མ་སོང་ན་ཟུར་ཆགས་བསྡད་ཡོད་རེད། ལགས་ལགས་སེ། ཡིན་དུས་ད་སློབ་ཡོན་ཞུ་མཁན་ཚོས་ཀྱི་ཨ་ནི་སྙན་ཞུ་འདི་དྲ་ལམ་བརྒྱུད་བྱས་ནས་ཕུལ་ཆོག་གི་ཡོད་རེད། འདིའི་རྗེས་ལ་ཡ་ཨ་ནི་ཁོ་རང་ཚོ་གདམ་སྟངས་དེ་ག་འདྲས་གདམ་གནང་གི་ཡོད་རེད། ད་སློབ་ཡོན་སྙན་ཞུ་རྒྱག་མཁན་མང་པོ་ཡོང་གི་རེད་བ། ཡིན་ནའི་སློབ་ཕྲུག་17་18་ཅིག་ལ་མ་གཏོགས་ཨ་ནི་སློབ་ཡོན་འདི་གནང་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་འདྲའི་ཆ་ནས་18་དེ་ག་འདྲས་གདམ་གནང་གི་རེད། ད་ལྟ་ང་ཚོས་དེ་གས་དེ་གདམ་མཁན་དེ་གས་དེ་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་གི་དམིགས་བསལ་གྱི་ཆེད་ལས་པ་དེ་འདྲས་ཁག་ཅིག་འདུག་ད་ལྟ་སློབ་ཡོན་འདེམས་སྒྲུག་ཚོགས་ཆུང་ནང་ལོགས་འདེམས་བསྐོ་བྱེད་ཀྱི་ཡོད་རེད། ད་གང་ལྟར་ཁོ་རང་ཚོ་ང་ཚོའི་དེའི་ནང་ལོགས་ལ་དེ་འཚང་རྒྱུགས་དེའི་ནང་ལོགས་ལ་ཡ་སྙན་ཞུ་ཁོ་རའི་ནང་ལོགས་ལ་ཡ་ཆ་རྐྱེན་ཚང་དགོས་ཁག་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཆ་རྐྱེན་དེ་གས་དེ་ལ་བརྟེན་ནས་ཨ་ནི་སྤུ་གུ་གཙོ་བོ་དེ་ད་སྤུ་གུ་ཁོ་རའི་གི་ཤེས་ཡོན་གནས་ཚད་དེ་ལ་སྟོན་གྱི་ཡོད་ཙང་ཁོ་རའི་གི་ཤེས་ཡོན་གནས་ཚད་དང་ཁོ་རའི་ལོ་རྒྱུས་རེད། ཨ་ནི་བསླབ་དེབ་ཀྱི་ཀུན་སྤྱོད་རེད། ད་ཅིག་གང་ཅིག་གི་མ་འོངས་པ་གི་བྱེད་འཆར་རེད། ད་ལྟ་བར་དུ་ཅིག་གནང་བཞག་གནང་སྟངས་རེད། སློབ་སྦྱོང་བྱེད་སྟངས་རེད། དེ་གས་ཚང་མ་ཁྱོན་ཡོངས་ལ་ཡ་ཨ་ནི་དཔྱད་ཞིབ་ཞིག་གནང་བྱས་ནས་ཨ་ནི་དེ་ལ་ཡ་ཅིག་དཔག་པའི་གི་ཨ་ནི་འདུག་ཟེར། ད་ཅིག་ཨིན་ཇི་སྐད་ལ་ཞུས་པ་ཡིན་ན་པོའིན་ཊི་བཟོས་བྱས་འདུག་ཟེར་ཡོད་རེད། དེ་དང་དེ་པོའིན་ཊི་གཞི་བཟུང་བྱས་པོའིན་ཊི་གཞི་བཟུང་བྱས་བལྟས་བྱས་ཨ་ནི་ད་དེ་ནང་ནས་གང་ལྟར་ཁོ་འདེམས་སྒྲུག་བརྒྱབ་བྱས་ཨ་ནི་རྩེ་ཏོག་དེ་གས་དེ་ད་སློབ་ཡོན་དེ་དེ་གས་དེ་ལ་ཡ་ད་སློབ་ཡོན་དེ་རག་བསྡད་ཀྱི་ཡོད་རེད། ལགས་ལགས་སེ། ཡིན་དུས་ད་ད་ལོ་ཕྱི་ལོ་2018་ལོའི་གི་སློབ་ཡོན་ཞུ་ཡག་གི་སྙན་ཞུ་རྒྱག་ཡག་འདི་ད་སྙན་ཞུ་བཞེས་ཡག་དབུ་བཙུགས་ཚར་བ་རེད། འདི་ག་དུས་དུས་ཚོད་ག་ཚོད་ཀྱི་ནང་ཚུན་ལ་ཡ་སྙན་ཞུ་ཕུལ་ཚར་བ་དགོས་ཀྱི་རེད། སྙན་ཞུ་དེ་ད་ལྟ་སྤྱི་ཟླ་4་པའི་གི་ཚེས་པ་30་དེ་ད་སྙན་ཞུ་ཕུལ་ཡག་གི་མཐའ་སྡོམ་ཉི་མ་མཐའ་མ་དེ་ཆགས་བསྡད་ཡོད་རེད། ལགས་ལགས་སེ། ཡིན་དུས་ཟླ་བ་གཅིག་ལྷག་སོང་། ལགས། ལགས་ལགས་སེ། ཐུགས་རྗེ་གནང་། ཨ་ནི་ད་རྣམ་པ་ཚོས་ཀྱི་བོད་པའི་སྤུ་གུ་ཚོ་ལ་ཡ་ད་མཐོ་རིམ་སློབ་གྲྭའི་ནང་ལ་སློབ་སྦྱོང་བྱེད་ཡག་གི་སློབ་ཡོན་གནང་གི་ཡོད་རེད། དེའི་ཐོག་ལ་ད་ལྟ་ཏཱ་ལའི་བླ་མ་ཕའུན་ཌེ་ཤན་ད་ཏཱ་ལའི་བླ་མའི་ཨ་ནི་དགེ་རྩའི་ཐོག་ནས་ཡང་ཕྱག་ལས་མང་པོ་ཅིག་ཨ་ནི་སྤྱི་ཚོགས་ལ་སྨན་པའི་མང་པོ་ཅིག་གནང་བཞུགས་ཀྱི་འདུག་བྱས་ཙང་དེ་རིང་ཨ་ནི་ང་ཚོ་དུས་ཚོད་ཏོག་ཙམ་འདུག་བྱས་ཙང་དྲུང་ཆེའི་ཐོག་ནས་དེ་ཚོའི་སྐོར་ལ་ཡ་ཅིག་འགྲེལ་བཤད་སྐྱོན་རོགས་གནང་ཞུ་གི་ཡིན། རེད། ད་ང་རང་ཚོ་བོད་པའི་སྤུ་གུ་ཚོ་གི་ཤེས་ཡོན་གྱི་ཐོག་ལ་ཡ་ད་ལྟ་ལོ་9-10་ཅིག་རིང་ཅིག་ལ་ཡ་སློབ་ཡོན་གནང་བྱས། ཨ་ནི་དཔེར་ན་སློབ་ཡོན་དེ་ཁོ་རའི་གཅིག་པུ་ཐོག་ལ་ཡ་ཌོ་ལར་ས་ཡ་གཅིག་ཕྱེད་ཀ་ཙམ་ཅིག་བཏང་གནང་བྱས་འདུག་བྱུང་བསྡད་ཡོད་རེད་ལ། ད་ག་ནང་བཞིན་ཅིག་གི་སྤུ་གུ་ཆ་བཞག་པ་ཡིན་ནའི་སྤུ་གུ་ཕལ་ཆེར་ད་བརྒྱ་ཕྲག་གཅིག་མ་ཟིན་ཙམ་ཅིག་ད་སློབ་ཡོན་དེ་གི་གོ་སྐབས་རག་བྱས་འདུག་བྱུང་བསྡད། ད་རྒྱུ་མཚན་གཙོ་བོ་ག་རེ་ཟེར་འདི་གཅིག་ཞུས་པ་ཡིན་ན། སློབ་ཡོན་གནང་ཡ་དེ་ང་ཚོ་དེ་སློབ་ཡོན་དེ་ཆ་ཚང་གི་མ་རེད་དེ། སློབ་ཡོན་གནས་ཚད་ཆགས་ཡོད་ཟེར་གི་ཡོད་དེ། སློབ་ཡོན་གནས་ཚད་དེ་གི་ཧ་ཅང་གི་ཕན་ཐོགས་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གི། ག་རེ་ཟེར་ན། སློབ་ཡོན་གནས་ཚད་གནང་བར་བརྟེན་བྱས་ནས་སྤུ་གུ་དེ་ཉིད། སློབ་ཕྲུག་དེ་ཉིད་ཨ་ནི་ཁོ་རང་དངོས་གནས་རང་གི་སློབ་ཡོན་རང་སློབ་སྦྱོང་བྱས་རང་ཐོག་ལ་ཡ་ད་ཆ་རྐྱེན་མཐུན་རྐྱེན་ག་རེ་ཟེར། ཕྱོགས་གཞན་དག་ནས་རག་བསྡད་པའི་མཐུན་རྐྱེན་དེ་གྱད་དེ་མ་འདང་བ་དེ་གྱད་དེ་ཁ་གསབ་དེ་ང་ཚོས་སྤྲད་རྒྱུ་དེ་ད་སློབ་ཡོན་རང་ཐོག་སློབ་གྲྭ་སློབ་སྦྱོང་གནང་ཡ་རང་ཐོག་ལ་ཤུགས་སྣོན་སྐྱོན་ཡ་གི་ད་ཕན་ཐོགས་ཆེན་པོ་ཅིག་སྐྲུན་ཐུབ་ཀྱི་ཡོད་རེད་བསམ་བསམ་ཞིག་དྲན་བསྡད་ཀྱི་ཡོད། ཨ་ནི་ད་ག་ནང་ཆ་བཞག་ནས་ཅིག་སློབ་སྦྱོང་བྱེད་ས་དེ་ཚོ་ཡིན་པ་ཡིན་ནའི་ད་ཅིག་དངོས་གནས་དྲང་གནས་ཅིག་ཨ་རིའི་ནང་དུ་བ་ལ་ཡིན་ན་ཅིག་ཧར་ཝར་རེད། ཡེལ་རེད། སི་ཊེན་ཧྥོར་ཟེར་ཡ་རེད། ད་ག་ནང་བཞིན་ཅིག་གི་ད་དེ་མ་ཡིན་པའི་གི་ཅིག་དེ་གི་ད་ལྟ་ཨོག་སི་ཕོར་རེད། ཨིན་ཇི་ནང་ལོགས་ལ་ལུང་པའི་ནང་ལོགས་ལ་ཨོག་སི་ཕོར་ཨེན་ཁེམ་བྷི་རི་ཇི་རེད། དེ་ཚོའི་མཐོ་སློབ་ནང་འགྲོ་གི་ཡོད་རེད། དེ་མ་ཡིན་པའི་གི་ད་རྒྱལ་ཁབ་འདྲ་མི་འདྲ་ནང་ལ་མཐོ་རིམ་སློབ་གྲྭའི་ནང་བྱས་སློབ་སྦྱོང་བྱས་དེ་གྱད་དེ་ཡང་ཆ་བཞག་པ་ཡིན་ནའི་ད་ཅིག་དངོས་གནས་དྲང་གནས་ཅིག་གི་སྨན་རེད། ད་སེམས་ཁམས་རིག་པ་རེད། ད་ག་ནང་བཞིན་ཅིག་གི་ད་ཅིག་འདྲ་མི་འདྲ་མང་པོ་ཅིག་ང་ཚོ་འདི་ནང་ཞུས་བསྡད་པ་ཡིན་ན་ད་ཧ་སེ་ཅིག་PhD་བྱས་དུས་གནང་བསྡད་ཅིག་ཆགས་བསྡད་ཡོད། ད་དེ་དུས་ཅིག་སློབ་ཡོན་ཐོག་ནས་དུས་ཕན་ཐོགས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དེ་མ་ཡིན་པའི་གི་ད་ཅིག་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་དགེ་རྩའི་ངོས་ནས་ཆ་བཞག་པ་ཡིན་ན་ཅིག་མཐུན་འགྱུར་ཞུ་བསྡད་དེ་གྱད་དེ་སེམས་དང་སྲོག་གི་ད་ལྟ་ཚོགས་པ་ཅིག་ལས་རིམ་ཞིག་ཡོད། དེའི་ཐོག་ལ་ཡང་གནང་གི་ཡོད་རེད། ད་ག་ནང་བཞིན་ཅིག་གི་ཨ་ནི་ད་ལྟའི་གི་ག་རེ་ཟེར་དགོས་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བཟང་སྤྱོད་ཀྱི་ཐོག་ལ་ཡང་སློབ་ཚན་གནང་ཡ་དེ་གྱད་དེའི་ཐོག་ལ་མཐུན་འགྱུར་གནང་གི་ཡོད་རེད། ཨ་ནི་ཅིག་ཨེ་མོ་རི་མཐོ་སློབ་ཀྱི་ད་ལྟ་ཚན་རིག་དར་སྤེལ་བཏང་ཡ་དང་དེའི་ཐོག་ལ་བོད་པའི་གི་དགོན་པ་ཁག་གི་ནང་ལོགས་གནང་ཡ་དེ་གྱད་དེ་ད་ཅིག་འགྲོ་བསྡད་ཡ་ཅིག་དང་། ད་ག་ནང་བཞིན་དེ་མ་ཡིན་པའི་གི་ད་ཅིག་གི་གཞན་དག་གི་ད་ཅིག་ས་ཡོམ་ལྟ་བུའི་གི་ཨ་ནི་འབྱུང་བའི་གོད་ཆག་བྱུང་དེ་ཚོའི་ཐོག་གནང་ཡ་རེད། ཨ་ནི་ད་ག་ནང་བཞིན་ད་དམིགས་བསལ་གྱི་ཆེད་དུ་ཕར་ཞུས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་སྔོན་མ་བཀའ་གནང་མྱོང་ཡོད་རེད། ད་ལྟ་ཨ་ཧྥེ་རི་ཀ་ལ་ཡ་གི་Children of Which ཟེར་ཅིག་ཟེར་དེ་ཡ་གི་ཚོགས་པ་སོང་དེ་ཚོ་སོང་ད་དེ་རེ་ཟུང་གཉིས་སུ་ཞུས་པ་འདི་དེ་དེ་གི་ཅིག་དགོས་གལ་ག་བ་ཆགས་བསྡད་ཡོད་ནའི་ཅིག་མཐུན་འགྱུར་དེ་གྱད་གང་ཐུབ་ཅི་ཐུབ་ཅིག་དོ་འདེད་གནང་ཡ་ཅིག་ཆགས་བསྡད་ཡོད། ད་དེ་ཅིག་ཞུ་ཡ་དེ་ཨ་ནི་གནང་ས་དེ་གྱད་དེ་ཨ་ནི་ཅིག་ཕྱག་དངུལ་དེ་གྱད་དེ་རྣམ་པ་ཚོས་མཁྱེན་དགོས་ཡ་ཅིག་ག་རེ་ཡོད་ཟེར་ན། ཕྱག་དངུལ་དེ་སྐྱབས་མགོན་རིན་པོ་ཆེ་གིས་རང་ཉིད་ངོས་ནས་ཨ་ནི་རྩོམ་སྒྲིག་གནང་བཞག་པའི་ཕྱག་དེབ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་དང་དེ་ཚོའི་ཐོག་ནས་ཨ་ནི་དེ་ཚོའི་གི་ད་ཅིག་དེབ་ཕྱག་དེབ་དེ་གྱད་དེ་གི་ཚོང་ལ་ཞབས་ཕྱི་ག་ཟེར་དགོས་རེད། རིན་པ་ཟེར་ནས་མི་འདུག་ད་དེ་འདྲའི་ཐོག་ནས་དངུལ་འབབ་བྱུང་བཞག་དེ་གྱད་དེ་ད་ལྟའི་དགེ་རྩའི་ཐོག་ལ་ཡ་གཙོ་བོ་གི་ཨ་ནི་ཡོང་ཁུངས་རེད། མ་སོང་ན་དངུལ་དེ་གྱད་ཚང་མ་ལོག་ད་སྤྱི་ཚོགས་བདེ་རྩའི་ཐོག་སྤྱོད་གནང་བྱས་འདུག་དེའི་ཐོག་ནས་ཨ་ནི་འགྲོ་སོང་དེ་གྱད་བཏང་བསྡད་ཀྱི་ཡོད་རེད། ལགས་ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་ད་ད་ལྟ་དུས་ཚོད་ཞེ་དྲག་མི་འདུག་བྱས་ཙང་དགྲ་ལྷ་ལགས་ཀྱིས་དེ་རིང་དུས་ཚོད་དང་བསྟུན་བྱས་ང་ཚོ་བོད་པའི་གཞོན་སྐྱེས་ཚོ་ལ་ཡང་ག་རེ་གསུང་འདོད་འདུག་ད་དམིགས་བསལ་ཞུ་དགོས་གལ་ཡོད་མ་རེད་དེ། ཡིན་ནའི་ད་གང་ལྟར་ཚང་མ་ལོག་གི་ད་ལྟའི་གི་སྐྱབས་མགོན་རིན་པོ་ཆེ་གི་འགན་དེ་ཞུས་པ་ནས་རྩ་བའི་གི་ཅིག་སོ་སོ་སོ་གི་འབད་བརྩོན་བྱས་བྱས་ནས་མཐོ་སློབ་ཁག་དེ་ཚོའི་ནང་ལོགས་ལ་ཡ་ཅིག་སློབ་ཚུད་ཐུབ་པ་བྱས་ཐུབ་ཡ་དེ་གྱད་དེ་ད་དངོས་གནས་དྲང་གནས་ཅིག་ད་དེ་བོད་པའི་གི་མི་རིགས་ཀྱི་དེ་གྱད་དེ་དངོས་གནས་ནས་གོ་སྐབས་བྱུང་བ་ཡིན་ན་འཛམ་བུ་གླིང་མི་རིགས་གཞན་མཉམ་དུ་ལ་ཡ་དཔུང་པ་འདྲ་མཉམ་གྱི་ཐོག་ནས་ད་འདྲ་བཞིན་དཔུང་པ་མཉམ་གཤིབ་བྱེད་ཐུབ་ཡོད་པ་དེ་མཚོན་རྟགས་ཡིན་པ་དེ་གསལ་པོ་ཞུ་དགོས་གལ་ཡོད་མ་རེད། དེ་རེད་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ་ཡིན་ནའི་དེ་དང་མཉམ་དུ་ལ་ཡ་ད་ཅིག་སྐྱབས་མགོན་རིན་པོ་ཆེ་གི་མཚན་ཐོག་ནས་ཨ་ནི་ཅིག་རག་བསྡད་ཡ་གི་ཐོབ་བསྡད་ཡ་གི་ད་ཅིག་སློབ་ཡོན་དེ་ཧ་ཅང་གི་གཞན་དག་དང་མི་འདྲ་བ་ཅིག་རྩ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་སོ་སོའི་ངོས་ནས་ཆ་བཞག་པ་ཡིན་ནའི་སློབ་ཡོན་དེ་བེད་སྤྱོད་བཏང་པའི་ཐོག་ནས་སློབ་སྦྱོང་དེ་གས་ཐོན་པའི་ཐོག་ནས་ཆ་མཐུན་རྐྱེན་གཞན་དག་ག་ནས་རག་མིན་ལ་མ་ལྟོས་པའི་དངོས་གནས་རང་གི་དགོངས་པ་བཞེས་ཡ་དེ་ད་བོད་པའི་མི་བཟང་པོ་ཅིག་བྱེད་ཐུབ་ཡ་དང་འཛམ་བུ་གླིང་སྤྱི་ལ་ཡ་ཕན་ཐོགས་སྟོན་ཐུབ་པ་བྱས་ཅིག་དང་ད་ག་ནང་བཞིན་ཅིག་གི་སྐྱབས་མགོན་རིན་པོ་ཆེ་གི་ཡོད་བསྡད་པའི་དགོངས་གཞི་དེ་གས་དེ་སྒྲུབ་ཐུབ་པ་ཅིག་བྱེད་ཐུབ་དགོས་བྱེད་ཐུབ་ཡ་དེ་ད་ངས་བསམ་པ་ལ་གཞོན་སྐྱེས་ཚོ་སློབ་ཡོན་ཐོབ་བསྡད་མཁན་ཚོ་གི་དགོངས་པའི་ནང་ལ་བཅང་དགོས་ལྟེ་བ་དེ་དེ་ཆགས་བསྡད་ཀྱི་ཡོད་རེད་བསམ་གི། ཨ་ནི་དེ་ཡང་ཅིག་ཡ་རབས་དང་བཟང་སྤྱོད་དང་བོད་པའི་ཨ་ནི་འགྲོ་བ་མིའི་སྤྱི་ལ་ཕན་པ་ཅིག་གནང་ཐུབ་ཡ་དེ་གལ་ཆེན་པོ་རེད་བསམ་གི་ཡོད། ལགས་ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་རིང་དུས་ཚོད་ཞེ་དྲག་མི་འདུག་སྟེ་ང་ཚོ་བཀའ་མོལ་གནང་བ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཨ་ནི་གསན་མཁན་རྣམ་པ་ཚོ་ད་ལྟ་ང་ཚོའི་བཅར་འདྲི་ཞུ་ས་དེ་ཨ་མི་རི་ཀའི་ཝ་ཤིང་ཊོན་མངའ་སྡེའི་ནང་ལ་ཡོད་པའི་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་བསྟི་གནས་ཏཱ་ལའི་བླ་མའི་དགེ་རྩའི་དྲུང་ཆེ་ལས་ཚབ་བྱང་ཨ་མི་རི་ཀའི་སྤྱི་འཐུས་ཟུར་པ་བཀྲ་ཤིས་རྣམ་རྒྱལ་ལགས་རེད། བཀྲ་རྣམ་ལགས་བཀའ་དྲིན་ཆེ། ལགས་ཐུགས་རྗེ་ཆེ་གནང་། པད་མ་བདེ་ཆེན་ལགས་ང་དེ་སྐད་བཏང་གནང་བ་ལ། འདི་དང་ཆབས་ཅིག་ཏུ་ང་ཚོའི་ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་མཇུག་བསྡོམས་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་ག་རེ་ཡོད་ན་ང་ཚོ་གནང་སྐྱོང་ཡོང་བ་ཞུ་རྒྱུ་དང་། ལེ་ཚན་འདིའི་ཆེད་ཀྱི་དགོངས་འཆར་གནང་སའི་ཞལ་པར་ཨང་གྲངས་ནི། 2023825580་དང་། གློག་འཕྲིན་ཁ་བྱང་། youngtibetans@voanews.com་བཅས་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ལེ་ཚན་འདི་གཙོ་སྐྱོང་དང་གོ་སྒྲིག་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། བོད་ཀྱི་སྒྲུང་གཏམ་རྩོམ་པ་པོ་ནག་པོ་སྐལ་བཟང་ལགས་འདས་གྲོངས་སུ་ཕྱིན་པར་བོད་ཕྱི་ནང་གིས་ཁོང་ལ་མྱ་ངན་དང་རྗེས་དྲན་ཞུ་བཞིན་ཡོད་པའི་སྐོར་དང་། རྒྱ་གར་གྱིས་ར་ཤ་གི་ས་ནས་རྒྱལ་སྲུང་འཕུར་མདེལ་གྱི་མ་ལག་ཉོ་རྩིས་བྱེད་རྒྱུའི་ཐག་གཅོད་ཞིག་གང་མགྱོགས་བྱེད་སྲིད་པའི་གནས་ཚུལ་ཐོན་གྱི་ཡོད་པའི་སྐོར་དང་། ཡང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཀྲང་ཅིང་ཧྭ་ལོར་ཟླ་བ་6་ལྷག་ཙམ་ཞིག་བཀག་ཉར་བྱས་པའི་རྗེས་སུ། བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཐོན་བཞིན་པ་དེ་ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པས་སྐྱོན་བརྗོད་བྱེད་བཞིན་ཡོད་པའི་སྐོར་དང་། རྒྱ་ནག་གིས་སྤྱི་ཚོགས་དྲ་རྒྱའི་ཐོག་ནས་ཐའེ་ཝན་གྱི་འཐབ་ཕྱོགས་གཅིག་གྱུར་གྱི་ལས་དོན་ནུས་པ་ཆེ་རུ་དང་། ཐའེ་ཝན་གྱི་དམངས་གཙོའི་ནུས་པ་ཆུང་རུ་གཏོང་ཐབས་བྱེད་བཞིན་ཡོད་པ་མཁས་པ་ཚོས་གསུང་གི་ཡོད་པའི་སྐོར་སོགས་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་དངོས་སུ་མཇུག་སྒྲིལ་མ་ཞུས་གོང་ལ་རྣམ་རྒྱལ་ཤཱསྟྲི་ལགས་ནས་འཛམ་གླིང་གསར་འགྱུར་སྙིང་བསྡུས་ཤིག་སྙན་སྒྲོན་གནང་གི་རེད། ཨ་རིའི་སྲིད་འཛིན་ཌོ་ནལ་ཏྲམ་གྱིས་རྒྱ་ནག་དང་ཨ་རིའི་དབར་ཚོང་དོན་འཐབ་འཁྲུག་གང་ཡང་མེད་ཅེས་ནན་བཤད་གནང་གི་ཡོད་ན་ཡང་། ཨ་རི་གཞུང་གིས་རྒྱ་ནག་གི་དངོས་ཟོག་ལ་སྒོ་ཁྲལ་གསར་པ་རྒྱག་གི་ཡིན་ཞེས་གསལ་བསྒྲགས་བྱས་པའི་རྗེས་སུ། རྒྱ་ནག་གིས་ཨ་རིའི་དངོས་ཟོག་རྒྱ་ནག་ལ་ནང་འདྲེན་བྱ་རྒྱུར་ཨ་རིའི་སྒོར་མོ་ཐེར་འབུམ་50འི་སྒོ་ཁྲལ་རྒྱག་རྒྱུ་གསལ་བསྒྲགས་བྱས་ཡོད་པ་རེད། སྲིད་འཛིན་ཏྲམ་གྱིས་རྒྱ་ནག་དངོས་ཟོག་ལ་སྒོ་ཁྲལ་གསར་པ་གསལ་བསྒྲགས་བྱས་ནས་བདུན་ཕྲག་གཅིག་སོང་བའི་རྗེས་སུ། རེས་གཟའ་ལྷག་པའི་ཉིན། སྲིད་འཛིན་ཏྲམ་གྱིས་ཊུའི་ཊར་བརྒྱུད་དེ། ཚོང་དོན་འཐབ་འཁྲུག་ནང་ལོ་མང་པོའི་གོང་ནས་མི་གླེན་པ་དང་གདེང་ཚོད་མེད་མཁན་ཨ་རིའི་སྐུ་ཚབ་བྱེད་མཁན་ཚོས་ཨ་རི་ལ་ཕམ་ཉེས་བཏང་ཟིན་ཡོད་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། ར་ཤི་ཡའི་རྒྱལ་ས་མོ་སི་ཀོར་ཡོད་པའི་ཨ་རིའི་གཞུང་ཚབ་ལས་ཁུངས་ནས་ཨ་རིའི་གཞུང་ཚབ་ལས་བྱེད་དང་ཁོང་ཚོའི་ནང་མི་བཅས་མི་གྲངས་བཅུ་ཕྲག་གཉིས་ཙམ་ཞིག་རེས་གཟའ་ཕུར་བུའི་ཉིན་ཨ་རིར་ཐོན་ཟིན་འདུག་པ་དང་། དེ་ནི་དབྱིན་ཡུལ་ནང་ར་ཤི་ཡའི་སོ་ཉུལ་ཟུར་པ་ཞིག་ལ་ལུས་ཀྱི་རྩ་ཕྲན་ཡོངས་སུ་ནུས་མེད་བཟོ་བའི་དུག་རྫས་བཏང་བའི་གནས་ཚུལ་བྱུང་རྗེས། ཨ་རི་དང་ར་ཤི་ཡ་གཉིས་གཅིག་གིས་གཅིག་ཐག་གཅོད་ལ་དགྲ་ཤ་ལེན་པའི་གནས་ཚུལ་ཞིག་ཡིན་པ་རེད། མོ་སི་ཀོར་ཡོད་པའི་ཨ་རིའི་གཞུང་ཚབ་ལས་ཁང་ནང་སྤྱི་སྤྱོད་རླངས་འཁོར་གསུམ་ནང་འགྲུལ་པ་རྣམས་གནམ་ཐང་ལ་སྐྱེལ་འདྲེན་བྱས་འདུག་པ་དང་། དེ་ནི་རེས་གཟའ་ཕུར་བུའི་ཉིན་གཞུང་ཚབ་ལས་བྱེད་དེ་དག་མོ་སི་ཀོ་ནས་ཐོན་དགོས་པའི་དུས་བཀག་ཁོངས་ཐོན་ཐབས་བྱས་པ་ཞིག་ཡིན་པ་རེད། ལྷོ་བྱང་ཀོ་རི་ཡ་གཉིས་སྐུ་ཚབ་ཚོས་ཟླ་བ་འདིའི་མཇུག་ཏུ་རྒྱལ་ཁབ་གཉིས་ཀྱི་ཆེས་མཐོའི་དབུ་ཁྲིད་ཀྱི་ལྷན་འཛོམས་གནང་རྒྱུའི་གྲ་སྒྲིག་གི་བྱེད་སྒོའི་སྐོར་ལ་གྲོས་བསྡུར་བྱས་འདུག་པ་དང་། དེ་ནི་འཛམ་གླིང་ནང་བྱང་ཀོ་རི་ཡའི་རྡུལ་ཕྲན་ལས་འཆར་དང་འབྲེལ་ནས་འཁོན་འཛིན་ཡོད་བཞིན་པ་དེ་སེལ་ཐབས་བྱེད་བཞིན་པའི་སྐབས་དེ་བྱུང་བ་ཞིག་ཡིན་པ་རེད། རྒྱལ་ཁབ་གཉིས་ཀྱི་ས་མཚམས་གྲོང་གསེབ་ས་ཁུལ་པན་མུན་ཇོམ་ནང་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ལས་བྱེད་ཚོས་སྤྱི་ཟླ་4པའི་ཚེས་27ཉིན་ཆེས་མཐོའི་དབུ་ཁྲིད་ཀྱི་ལྷན་འཛོམས་གནང་སྐབས་སྲུང་སྐྱོབ་དང་གོ་གནས་སྣེ་ལེན། གསར་འགྱུར་འགོད་སྤེལ་བྱེད་ཕྱོགས་བཅས་སྐོར་ལ་གྲོས་བསྡུར་བྱས་ཡོད་པ་དང་། ལྷོ་ཀོ་རི་ཡའི་སྲིད་འཛིན་ལས་ཁུངས་ཀྱིས་བརྗོད་དོན་ལ། ཕྱོགས་གཉིས་སྐུ་ཚབ་ཚོས་མཐའ་མའི་ཐག་གཅོད་མ་བྱུང་བར་གྲོས་མོལ་ཚོགས་འདུའི་ནང་གྲོས་བསྡུར་ཇི་བྱུང་སྐོར་ལ་གང་ཡང་ཕྱིར་བསྒྲགས་བྱེད་རྒྱུ་མེད་པའི་ཐག་གཅོད་བྱུང་བ་རེད་ཅེས་འགྲེལ་བརྗོད་བྱས་བཞག། ལྷོ་ཨ་ཧྥེ་རི་ཀའི་རྒྱལ་ཁབ་བྷ་ར་ཟིལ་གྱི་སྲིད་འཛིན་ཟུར་པ་ལུའིས་ཨེ་ན་ཁོ་ཌེ་སིལ་ཝས་ལྐོག་ཟ་རུལ་སུངས་ཀྱི་ནག་ཉེས་འོག་བཙོན་འཇུག་ཉེས་ཆད་ལ་ཆག་ཡང་དགོས་པའི་ཞུ་གཏུག་དེར་ཡུལ་དེའི་ཆེས་མཐོའི་ཁྲིམས་ཁང་གིས་ངོས་ལེན་གནང་མི་འདུག་པ་དང་། ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་ཚོས་ཞུ་གཏུག་དེ་ལ་དྲུག་དང་ལྔའི་དགག་བྱ་དང་ངོས་བཞེས་ཀྱི་ཐག་གཅོད་བྱུང་བ་དེ་ནི་བྷ་ར་ཟིལ་ནང་སྲིད་འཛིན་འོས་བསྡུ་བྱེད་རེ་ཡོད་པ་དེའི་ནང་རྒྱལ་ཁ་ཐོབ་རེ་ཆེན་པོ་ཡོད་པའི་འོས་མི་དེར་གནས་ཚུལ་ཤིན་ཏུ་ངན་པ་ཞིག་བྱུང་ཡོད་པ་རེད། སྲིད་འཛིན་ཟུར་པ་ལུ་ལ་ཌི་སིལ་ཝ་ཡོད་པའི་རླངས་འཁོར་ཞིག་གིས་སྒེར་གྱི་ཁང་ཆེན་ཞིག་གི་མདུན་དུ་འབྱོར་སྐབས། ཁོང་ལ་རྒྱབ་སྐྱོར་བྱེད་མཁན་ཚོས་མུ་མཐུད་འཐབ་རྩོད་བྱ་རྒྱུར་འགན་ལེན་བྱས་འདུག་པ་དང་། ལུ་ལ་ཌི་སིལ་ཝ་དང་ཁོང་ལ་རྒྱབ་སྐྱོར་བྱེད་མཁན་ཚོས་བརྗོད་དོན་ལ། ཁོང་ལ་ལྐོག་ཟ་རུལ་སུངས་ཀྱི་ནག་འཛུགས་བྱས་པ་དེ་ནི་ཆབ་སྲིད་ཀྱི་དམིགས་ཡུལ་བཅངས་པ་ཞིག་ཡིན་པ་ལས། དེར་ནག་ཉེས་གང་ཡང་མེད་ཅེས་བརྗོད་ཀྱི་ཡོད་པ་དང་། ཆེས་མཐོའི་ཁྲིམས་ཁང་གི་ཐག་གཅོད་དེ་གནང་རྗེས། བྷ་ར་ཟིལ་གྱི་གྲོང་ཁྱེར་མང་པོའི་ནང་རྒྱབ་སྐྱོར་བྱེད་མཁན་དང་ཁོང་ལ་ངོ་རྒོལ་བྱེད་མཁན་གཉིས་ཀས་ངོ་རྒོལ་སྐད་འབོད་ཀྱི་ཁྲོམ་སྐོར་ཐོག་ལས་འགུལ་སྤེལ་རྒྱུའི་ཚོད་དཔག་ཡང་བྱེད་ཀྱི་ཡོད་པ་རེད། འདི་དང་ཕྱོགས་མཚུངས་ང་ཚོའི་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་འདི་གོ་སྒྲིག་གནང་མཁན་དཀོན་མཆོག་དོན་གྲུབ་ལགས་དང་ངོ་སྤྲོད་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཆུ་ཚོད་1གི་རྗེས་ལ་ང་ཚོའི་ལས་རིམ་ཁག་བསྐྱར་དུ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། This program has come to you from the Voice of America, Washington.